སྤོང་ཚུལ། ད་གཉེན་པོའི་སྤང་བྱ་སྤོང་ཚུལ་དེ་བྱས། ད་དེ་ནས་གཉེན་པོའི་སྤང་བྱ་སྤོང་ཚུལ་བྱས། ད་གཉེན་པོའི་སྤང་བྱ་སྤོང་ཚུལ་ནི། ད་ཡང་དེའི་འོག་ཏུ་དེ་དག་སྐྱེས་པའི་སྟོབས་ཀྱིས་རྐུན་པོ་ཆུང་བ་དང་ཞེས་སོགས་ཀྱི་སྐབས་སུ་དགག་བཞག་སྤོང་གསུམ་ལས། འོ་ཡ། ད་གཉེན་པོའི་གི་ཨ་ནི་ག་རེ་ཟེར་ན་གཉེན་པོ་སྟོང་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ད་བདག་མེད་གཉིས་རྟོགས་པའི་ཤེས་རབ་དེ་ལ་བརྟེན་ནས་ཨ་ནི་སྤང་བྱ་སྒྲིབ་པ་གཉིས་སྤོང་ཚུལ་ཟེར་དགོས་རེད། སྤང་བྱ་སྤོང་ཚུལ་ཟེར་དུས་སྤང་བྱ་སྒྲིབ་གཉིས་སྤོང་ཚུལ། སྤང་བྱ་སྒྲིབ་གཉིས་སྤོང་ཚུལ་ངོས་བཟུང་བ་ལ་ཨ་ནི་ཐོག་མར་སྤང་བྱ་ཨ་ནི་ག་རེ་རེད་ཟེར་ན། ཡང་སྒྲིབ་པ་གཉིས་དེ་ངོས་བཟུང་དགོས་ཀྱི་ཡོད་རེད། ཨ་ནི་སྒྲིབ་པ་གཉིས་སྤོང་ཚུལ་ངོས་བཟུང་བ་ལ་སྒྲིབ་པ་གཉིས་ངོས་བཟུང་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་སྤང་བྱ་སྒྲིབ་པ་གཉིས་ཀྱི་རྣམ་གཞག་དེ་བཤད་ཀྱི་ཡོད་རེད། འོ་དེ་ཡིན་དུས་དེའི་འོག་ཏུ་དེ་དག་སྐྱེས་པའི་འོག་ཏུ་རྐུན་པོ་ཆུང་བ་དང་ཞེས་སོགས་ཀྱི་སྐབས་སུ་དགག་བཞག་སྤོང་གསུམ། ད་དང་པོ་ལ་ཁ་ཅིག་ན་རེ། གོ་གི་འདུག་པས། ལ་གོ་གི་འདུག་འོ་ཡ། ད་དང་པོ་ལ་ཁ་ཅིག་ན་རེ། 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 ད་དང་པོ་དེ་ལ་ཡ། ཐར་པ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པར་དམིགས་པ་ཉོན་སྒྲིབ་ཀྱི་མཚན་ཉིད། ད་ཐར་པ་ཐོབ་པ་ལ་ཡ། གེགས་བྱེད་ཀྱི་སྒྲིབ་པར་དམིགས་པ་ཉོན་སྒྲིབ་ཀྱི་མཚན་ཉིད། ཐམས་ཅད་མཁྱེན་པ་ཐོབ་པ་ལ་ཨ་ནི་གེགས་བྱེད་ཀྱི་སྒྲིབ་པར་དམིགས་པ་ཤེས་སྒྲིབ་ཀྱི་མཚན་ཉིད་ཟེར་ན། ད་ཐར་པ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་དམིགས་པ་དེ་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་དམིགས་པ་ཟེར་དགོས་རེད། ད་དོན་དག་བསྡུ་ན་གེགས་བྱེད་ཀྱི་སྒྲིབ་པ་དམིགས་པ་ཟེར་དུས་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་དེ་ཨ་ནི་སྒྲིབ་པ་དམིགས་པ་དེ་ཨ་ནི་ཉོན་སྒྲིབ་ཀྱི་མཚན་ཉིད་ཡིན། ཐམས་ཅད་མཁྱེན་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་དམིགས་པ་དེ་ལ་སྒྲིབ་པ་དེ་ལ་ཨ་ནི་ག་རེ་རེད་ཟེར་ན་ཤེས་སྒྲིབ་ཀྱི་མཚན་ཉིད་ཡིན། འོ་ད་ཟེར་ན་ད་དེ་ཁ་ཅིག་གི་མཚན་ཉིད་བཞག་པ་རེད། ད་ཁ་ཅིག་གིས་མཚན་ཉིད་བཞག་ཡོང་དུས་ད་དེ་ལ་རང་ལུགས་ཀྱི་བཀག་ཡོང་དུས་ག་འདྲ་བཀག་དགོས་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་ཉན་ཐོས་མཐོང་ལམ་པའི་རྒྱུད་ཀྱི། ཉན་ཐོས་མཐོང་ལམ་པའི་རྒྱུད་ཀྱི་བདེན་འཛིན་ཆོས་ཅན། ཨ་ནི་ལགས་སོ། ཉན་ཐོས་མཐོང་ལམ་པའི་རྒྱུད་ཀྱི་བདེན་འཛིན་ཆོས་ཅན། ཨ་ནི་མཚོན་བྱ་དེར་ཐལ་ཟེར་དུས་མཚོན་བྱ་ཨ་ནི་ག་རེ་ཡིན་པར་ཐལ་ཟེར་དུས་ཉོན་སྒྲིབ་ཡིན་པར་ཐལ་ཟེར་བ་རེད། ཡིན་པར་ཐལ། ཨ་ནི་ག་རེ་རེད་ཟེར་ན་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་གེགས་བྱེད་ཀྱི་སྒྲིབ་པ་དམིགས་པ་ཡིན་པའི་ཕྱིར། ད་ཉན་ཐོས་མཐོང་ལམ་པའི་རྒྱུད་ཀྱི་བདེན་འཛིན་དེ་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་དམིགས་པ་ཡིན་པར་ཐལ་ཟེར་བ་རེད། ཡིན་པ་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་དམིགས་པ་རེད། ག་རེ་རེད་ཟེར་ན། རང་རྒྱུད་ལྡན་གྱི་གང་ཟག་དེ་ཉིད་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་རེད། རང་རྒྱུད་ལྡན་གྱི་གང་ཟག་སུ་རེད་ཟེར་ན་ཉན་ཐོས་མཐོང་ལམ་པ་བཞག་ནས་དེ་འདྲའི་ཉན་ཐོས་མཐོང་ལམ་པ་ཨ་ནི་ག་རེ་རེད་ཟེར་ན་མཐོང་ལམ་པ་དེ་རང་རྒྱུད་ལྡན་གྱི་གང་ཟག་ཉན་ཐོས་མཐོང་ལམ་པ་དེ་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་དམིགས་པ་རེད་ཟེར་བ་རེད། ད་ཉན་ཐོས་མཐོང་ལམ་རང་རྒྱུད་ལྡན་གྱི་གང་ཟག་ཉན་ཐོས་མཐོང་ལམ་པ་དེ་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་དམིགས་པ་ཡིན་པའི་ཕྱིར་ཏེ། དེ་ལ་བརྟེན་ནས་རང་གི་འབྲས་བུར་གྱུར་པའི་དེའི་རྒྱུད་ཀྱི་གང་ཟག་གི་བདག་འཛིན་འཕེལ་བར་འགྱུར་བའི་ཕྱིར། ད་དེ་ག་རེ་ཟེར་དགོས་རེད་ཟེར་ན། དེ་འདྲའི་ཉན་ཐོས་མཐོང་ལམ་པའི་རྒྱུད་ཀྱི་བདེན་འཛིན་དེ། ཨ་ནི་རང་རྒྱུད་ལྡན་གྱི་གང་ཟག་ཉན་ཐོས་མཐོང་ལམ་པ་ཐར་པ་ཐོབ་པ་ལ་བར་དུ་གཅོད་པ་བྱེད་ཀྱི་ཡོད་རེད། བར་དུ་གཅོད་སྟངས་ག་འདྲས་བྱེད་ཀྱི་ཡོད་རེད་ཟེར་ན། དེ་འདྲའི་ཉན་ཐོས་མཐོང་ལམ་པའི་རྒྱུད་ཀྱི་བདེན་འཛིན་དེ་ལ་བརྟེན་ནས་བདེན་འཛིན་དེ་གི་འབྲས་བུར་གྱུར་པའི་ཨ་ནི་ཉན་ཐོས་མཐོང་ལམ་པའི་རྒྱུད་ལ་ཡང་བདག་འཛིན་གསར་དུ་སྐྱེད་པ་བྱེད་ཀྱི་ཡོད་རེད། བདག་འཛིན་གསར་དུ་སྐྱེད་པ་བྱེད་པ་དང་བདག་འཛིན་གོང་འཕེལ་དུ་གཏང་གི་ཡོད་རེད། བདག་འཛིན་གོང་འཕེལ་དུ་བཏང་བའི་སྟོབས་ཀྱིས་ཉན་ཐོས་མཐོང་ལམ་པའི་རྒྱུད་ལ་བདག་འཛིན་གོང་འཕེལ་དུ་བཏང་ན་ཨ་ནི་རང་རྒྱུད་ལྡན་གྱི་གང་ཟག་ཉན་ཐོས་མཐོང་ལམ་པའི་རྒྱུད་ལ་བདག་འཛིན་གོང་འཕེལ་དུ་བཏང་བའམ་བདག་འཛིན་གསར་དུ་སྐྱེད་པ་བྱས་པ་ཡིན་ན་དེའི་སྟོབས་ཀྱིས་གང་ཟག་དེ་བདག་འཛིན་ཨ་ནི་འོང་ལ་སོགས་ཐར་པ་ཐོབ་མ་བཅུག་པ། འོ་ད་བྱེད་ཀྱི་ཡོད་རེད། འོ་དེ་ཡིན་དུས་ཐར་པ་རང་རྒྱུད་ལྡན་གྱི་གང་ཟག་ཨ་ནི་བདག་འཛིན་གོང་འཕེལ་དུ་འགྲོ་བ་དང་བདག་འཛིན་གསར་དུ་སྐྱེ་བ་ལ་སོགས་པ་དེ་དག་གི་རྐྱེན་པའི་རྩ་བ་ཐུག་ས་དེ་ག་བ་ལ་ཐུག་པ་རེད་ཟེར་ན་ཁོ་རང་གི་རྒྱུད་ཀྱི་བདེན་འཛིན་དེ་ལ་ཐུག་བསྡད་ཡོད་རེད། དེ་ཡིན་དུས་ཁོ་རང་གི་རྒྱུད་ཀྱི་བདེན་འཛིན་དེ་གིས་ཐར་པ་ཐོབ་པ་བཅུག་མི་བཅུག་མཁན་བྱེད་མཁན་གྱི་རྩ་བ་དེ་ཨ་ནི་བདེན་འཛིན་ཁོའི་རྒྱུད་ཀྱི་བདེན་འཛིན་དེ་བྱས། བདེན་འཛིན་དེ་གི་དབང་གིས་ཨ་ནི་ག་རེ་རེད་ཟེར་ན། ཡང་བདག་འཛིན་འཕེལ་བ་བྱེད་ཀྱི་རེད། ད་དེ་ང་རང་ཚོ་ག་རེ་རེད་ཟེར་ན་ཆོས་ཀྱི་བདག་འཛིན་གང་ཟག་གི་བདག་འཛིན་གྱི་རྩ་བ་ཡིན་པ་དེ་བསྟན་གྱི་ཡོད་རེད། ཆོས་ཀྱི་བདག་འཛིན་གང་ཟག་གི་བདག་འཛིན་གྱི་རྩ་བ་ཡིན་པ་དེ་ང་རང་ཚོ་དབུ་མ་ནང་ལ་བཤད་པ་ཡིན་ན་ཇི་སྲིད་ཕུང་དབུ་མ་རིན་ཆེན་ཕྲེང་བ་ནང་ལ་ཡང་ཇི་སྲིད་ཕུང་པོ་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ནས་ཡང་ལེན་ཏེ་དེ་ལས་ཡང་ནི་སྐྱེ་བ་ཡིན་ཟེར། འོ་ད་དེ་ཡ་ག་རེ་ཟེར་དགོས་རེད། དེའི་གཞུང་གི་དོན་དེ་དེ་ནང་ལ་གཏན་ལ་ཕབ་དགོས་ཡོད་རེད། འོ་དེ་རེད། ད་འདི་ལ་ཡ་ཨ་ནི་ག་རེ་རེད་ཟེར་ན་དཔྱད་པ་བྱེད་ཡ་དེ་ལ། ད་དེ་ལ་ཡ་ད་འདུག་ཟེར་རེད། ད་དེ་འདྲ་ཡིན་དུས་ད་དོན་དག་རྡོག་རྡོག་འདི། ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་དམིགས་པ་དེ་ཉོན་སྒྲིབ་ཀྱི་མཚན་ཉིད་ཡིན། ཐམས་ཅད་མཁྱེན་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་དམིགས་པ་དེ་ཤེས་སྒྲིབ་ཀྱི་མཚན་ཉིད་ཟེར་ན་འགྲིག་གི་མ་རེད། ཉན་ཐོས་ཚོགས་ལམ་པའི་རྒྱུད་ཀྱི་བདེན་འཛིན་དེ་ཨ་ནི་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་རེད་དེ། ཨ་ནི་ག་རེ་སྒྲིབ་པ་རེད་དེ། ག་ད་ཕར་དུ་ཐར་པ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་རེད་དེ། ཨ་ནི་ག་རེ་རེད་ཟེར་ན་ཉོན་སྒྲིབ་མ་རེད། ད་ཉོན་སྒྲིབ་མ་ཡིན་དེ་ཁོ་ཤེས་སྒྲིབ་རེད། ཤེས་སྒྲིབ་ཡིན་དེ་བདེན་འཛིན་ཡིན་པའི་ཕྱིར། བདེན་འཛིན་ཡིན་ན་ཤེས་སྒྲིབ་ཡིན་པས་ཁྱབ་རེད། རོ་དེ་རེད། ད་ལུགས་དེ་ལ་ཡ་དབུ་མ་རང་རྒྱུད་པའི་ལུགས་ལ་ཡ་ཤེས་སྒྲིབ་ལ་ཉོན་སྒྲིབ་ཀྱི་ས་བོན་ཉོན་སྒྲིབ་ཀྱི་བག་ཆགས་ཨ་ནི་གཏི་མུག་བདེན་འཛིན་ཁོ་ད་དེ་བྱ་རྒྱུ་རེད། དེ་སོང་ང་། ད་གཏི་མུག་བདེན་འཛིན་དེ་ཨ་ནི་བདེན་འཛིན་ཡིན་ན་ཨ་ནི་ཤེས་སྒྲིབ་ཡིན་པས་ཁྱབ་རེད། ད་དེ་རེད། འོ་དེ་རེད། དེ་ཡིན་དུས་ད་ཚང་མ་ཡག་པོ་གོ་གི་འདུག་བས། གོ་གི་འདུག་ལགས་གོ་གི་འདུག་གོ་གི་འདུག་ལགས། གོ་གི་འདུག་ད་ཁྱོད་རང་ཚོ་ཉན་དུས་མ་ཉན་ནས་ཉན་རྒྱུ་ཡོད་མ་རེད་ད་དཔེ་ཆ་ཧ་གོ་སོང་ང་། ལགས། འོ་ཁྱེད་རང་ཚོ་གང་ག་ཙོག་ཙོག་བྱས་ནས་ཉན། སྔས་མགོ་སྒང་ལ་སོ་སོ་བསྡད་ས་ཀྱི་སྔས་མགོ་དེ་སྒང་ལ་དཔེ་ཆ་དེ་བཞག་ཨ་ནི་དཔེ་ཆ་དེ་བཞག་ཕྱག་གསུམ་དང་པོ་དཔེ་ཁྲིད་མ་ཚར་གོང་ནས་ཁྱེད་རང་ཚོ་ཕྱག་གསུམ་འཚལ་གྱི་ཡོད་རེད་བ། དེའི་ཚོད་དེ་ཁྱེད་རང་ཚོ་ག་ཚོད་དང་པོ་དཔེ་ཁྲིད་མ་ཚར་གོང་ནས་སོ་སོ་གི་དཔེ་ཆ་དེ་སྒང་ལ་ཕྱག་འཚལ། ཕྱག་འཚལ་ལོང་བྱུང་སོང་བྱུང་མ་སོང་། བྱུང་མ་སོང་། བྱུང་མ་སོང་། ཕྱག་འཚལ་ལོང་བྱུང་མ་སོང་ན་གལ་མ་རེད། ཁྱེད་རང་ཚོ་སྔས་མགོ་སྒང་ལ་དཔེ་ཆ་དེ་བཞག་ད་ཕྱག་གསུམ་འཚལ་ཞུ། ཤོག་གྲངས་ག་ཚོད་རེད། ཤོག་གྲངས། 274། 200། 74། ཡ་ཡ། ད་ལམ་སེང་63ལ་ཡིན། 63། བྲིས་སོང་ངས། ལའོ་ཏི། ལའོ་ཏི། ལེགས་བཤད་སྐད་དེ་བཀག་རྒྱབ་ལོགས་ལ་སྤུ་གུ་གཅིག་སྐད་རྒྱབ་མཁན་ཞིག་འདུག་འདི་སུ་རེད། དེ་ཁོ་སྐད་དེ་བཀག་འདུག་ཨོ་དེ་རེད། གོ་འདུག་ཨ། ལའོ་གོ་འདུག་ཨོ་ཡ། ད་དེ་འདྲ་ཡིན་དུས། ཁྱེད་རང་ཚོ་སྐད་བཀག་ཡག་གི་ཟུར་འདི་ལ་སོན་སི་པི་ཀར་འདྲ་བོ་ཅིག་ཡོད་རེད། འོ་དེ་མནན་བཞག་ན་འགྲིག་གི་རེད། དམར་རྟགས་ཅིག་ཐོན་གི་རེད། དེ་མ་གཏོགས་གཞན་པ་མནན་དགོས་མ་རེད། ཨོ་ཡ། ད་དེ་ནས་ཨོ་ལགས་སོ། ད་དེ་ཡིན་དུས་དེ་ལ་བརྟེན་ནས་རང་གི་འབྲས་བུར་གྱུར་པའི་དེའི་རྒྱུད་ཀྱི་བདག་འཛིན་གྱིས་འཕེལ་བར་འགྱུར། ཁྱོད་ཚོ་གོ་མ་སོང་ན་ཁ་ཐུག་ལམ་སང་ཆད་སོང་ན་ལབ་ཤོག་ཨ། ཨོ་ཡ། ད་དེ་ལ་བརྟེན་ནས། ཨོ་ལགས་སོ། རང་གི་འབྲས་བུར་གྱུར་པའི་དེའི་རྒྱུད་ཀྱི་གང་ཟག་གི་བདག་འཛིན་འཕེལ་བར་འགྱུར་བའི་ཕྱིར། ཨོ་ད་དེ་རེད། ཨོ་ད་དེ་རེད། ད་དེ་འདྲའི་གི། ཨོ་ལགས་སོ། ད་དེ་འདྲ་ཡིན་ན་ད་དཔེར་ན་ད་འདི་ཁ་སང་སྔོན་མ་ངས་དོགས་པ་ཅིག་བཅད་ཡོད་རེད་བསམ་སོང་། ད་འདི་ཡིན་ན་དོགས་པ་བཅད་སྟངས་དེ་ངས་ད་ལྟ་ཁ་སང་སྔོན་མ་བཅད་རྒྱུ་དེ་ངས་དྲན་གི་མི་འདུག་བྱས་ཙང་དེ་ཡི་ཉན་ཐོས་མཐོང་ལམ་པ་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་ཡིན་པའི་ཕྱིར་ཏེ། དེ་ལ་བརྟེན་ནས་རང་གི་འབྲས་བུར་གྱུར་པའི་ཨ་ནི་ག་རེ་རེད་ཟེར་ན་དེའི་རྒྱུད་ཀྱི་གང་ཟག་གི་བདག་འཛིན་ཨ་ནི་འཕེལ་བ། ག་རེ་ཟེར་དགོས་རེད། དེའི་རྒྱུད་ཀྱི་གང་ཟག་གི་བདག་འཛིན་འཕེལ་བར་འགྱུར་བའི་ཕྱིར། ད་འཕེལ་བར་འགྱུར་བའི་ཕྱིར་ལབ་སོང་ང་། ད་དེ་ལ་ཡང་དེ་ལ་བརྟེན་ནས་རང་གི་འབྲས་བུར་གྱུར་པའི་གང་ཟག་གི་བདག་འཛིན་ ཨ་ནི་དེའི་རྒྱུད་ཀྱི་གང་ཟག་གི་བདག་འཛིན་འཕེལ་བར་འགྱུར་བ་ཡིན་ན། ཨ་ནི་ཡང་ཨ་ནི་ཐར་པ་ཐོབ་པ་ལ་ཨ་ནི་བར་དུ་གཅོད་བྱེད་ཀྱི་སྒྲིབ་པ་ཡིན་པས་ཁྱབ་དང་མ་ཁྱབ། རེད་བ། ཨོ་ཡང་ད་ཁྱབ་དང་མ་ཁྱབ། ད་ཁྱབ་པ་ཡིན་ན་དཔེར་ན་ཉོན་མོངས་ཉོན་སྒྲིབ་མ་སྤངས། དཔེར་ན་ཉན་ཐོས་མཐོང་ལམ་པ་དང་སྒོམ་ལམ་པའི་རྒྱུད་ཀྱི་ཨ་ནི་ཡང་སྒོམ་ལམ་པའི་རྒྱུད་ཀྱི་ཤེས་སྒྲིབ་ཆོས་ཅན། ད་ཤེས་སྒྲིབ་བདེན་འཛིན་ཡིན་ནའི་འདྲ། ཤེས་ག་རེ་ཡིན་ནའི་ཉན་ཐོས་མཐོང་ལམ་པ་དང་སྒོམ་ལམ་པའི་རྒྱུད་ཀྱི་ཤེས་སྒྲིབ་དེ་ཆོས་ཅན། ཨ་ནི་ག་རེ་ཡིན་པར་ཐལ་ཟེར་ན། ཨ་ནི་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་ཡིན་པར་ཐལ། ཡིན་པར་ཐལ། དེ་ལ་བརྟེན་ནས་རང་གི་འབྲས་བུར་གྱུར་པའི་གང་ཟག་གི་བདག་འཛིན་འཕེལ་བར་འགྱུར། དེ་འདྲའི་གང་ཟག་བདེན་འཛིན་འདི་གིས་ཨ་ནི་ཐར་པ་ཐོབ་པ་ལ་ཨ་ནི་བར་དུ་གཅོད་བྱེད་ཀྱི་སྒྲིབ་པ་ག་རེ་ཟེར་ཐར་པ་ཐོབ་མི་ནུས་པ་བྱེད་པའི་ཕྱིར། རང་རྒྱུད་ལྡན་གྱི་གང་ཟག་དེ་ཐར་པ་ཐོབ་མི་ནུས་པ་བྱེད་པའི་ཕྱིར་ཟེར་ན། འོ་ད་དེ་དཔྱད་པ་བྱེད་རྒྱུ་རེད་བ། ད་དེ་ཚེ་ལབ་པ་ལབ་སྟངས་ལ་བལྟས་པ་ཡིན་ན་ཨ་ནི་ག་རེ་རེད་ཟེར་ན། ད་ཉོན་མོངས་གང་ཟག་དེའི་རྒྱུད་ཀྱི་ཤེས་སྒྲིབ་ཡིན་ན་བདེན་འཛིན། ཤེས་སྒྲིབ་པའམ་བདེན་འཛིན་ཡིན་ན་ག་རེ་ཡིན་པས་ཁྱབ་ལབ་དགོས་རེད། ད་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་ཡིན་པས་ཁྱབ་ལབ་དགོས་ཁེལ་ཡ་ཉེན་ཁ་འདུག་བ། ག་རེ་རེད་ཟེར་ན་ཁོ་ལ་བརྟེན་ནས་ཨ་ནི་ཁོ་རང་གི་འབྲས་བུ་གྱུར་པའི་བདག་འཛིན་ཨ་ནི་ཡང་སྐྱེས་པས་ནི་ཁྱབ། ཁོའི་འབྲས་བུ་གྱུར་པའི་གང་ཟག་གི་བདག་འཛིན་ཡོད་པས་ནི་ཁྱབ་ཀྱི་རེད། དེ་འདྲའི་བདག་འཛིན་དེ་གིས་ཨ་ནི་རང་རྒྱུད་ལྡན་གྱི་གང་ཟག་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་བར་དུ་གཅོད་པ་བྱེད་པས་ནི་ཁྱབ་ཀྱི་རེད། དེ་ཡིན་དུས་ད་ཉོན་མོངས་མ་སྤངས་པའི་གང་ཟག་ཡི་རྒྱུད་ཀྱི་ཤེས་སྒྲིབ་དང་འོ་ད་འོ་ཡང་ཤེས་སྒྲིབ་ཡིན་ན་ཨ་ནི་ཉོན་མོངས་ག་ས་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་ཡིན་པས་ཁྱབ་པར་ཐལ་ཟེར། འོ་ད་འདུག་སེ་བྱས་ནས་དཔྱད་པ་བྱེད་རྒྱུ་གཅིག་འདུག་བ། འོ་ད་དེ་རེད། ད་དེ་ནི། ད་དེ་ནི་ཁོ་ན་རེ། དེས་ཐར་པ་ཐོབ་པ་ལ་རང་རྒྱུད་ཀྱི་བདེན་འཛིན་སྤང་དགོས་པར་ཐལ། དེའི་རྒྱུད་ཀྱི་བདེན་འཛིན་གྱིས་དེས་ཐར་པ་ཐོབ་པ་ལ་གེགས་བྱེད་པའི་ཕྱིར་ཟེར་ན། མ་ཁྱབ། ད་ཁ་ཅིག་གིས་དེས་ཐར་པ་ཐོབ་པ་ལ་རང་རྒྱུད་ཀྱི་བདེན་འཛིན་སྤང་དགོས་པར་ཐལ་ཟེར་བ། ད་ནི་ཉན་ཐོས་མཐོང་ལམ་པ་དེ་ཟེར་བ་རེད། དེ་འདྲའི་ཉན་ཐོས་མཐོང་ལམ་པ་དེ་གིས་ཐར་པ་ཐོབ་པ་ལ་ཉན་ཐོས་མཐོང་ལམ་པའི་རྒྱུད་ཀྱི་བདེན་འཛིན་དེ་སྤང་དགོས་པར་ཐལ་ཟེར་བ་རེད། དགོས་པར་ཐལ། བདེན་འཛིན་དེ་གིས་ཐར་པ་ཐོབ་པ་ལ་གེགས་བྱེད་པའི་ཕྱིར་ཟེར་ན་ཁྱབ་པ་མ་བྱུང་། བདེན་འཛིན་དེ་གིས་ཐར་པ་ཐོབ་པ་ལ་ཉན་ཐོས་མཐོང་ལམ་པའི་རྒྱུད་ཀྱི་བདེན་འཛིན་དེ་གིས་ཉན་ཐོས་མཐོང་ལམ་པ་ཁོ་རང་ཐར་པ་ཐོབ་པ་ལ་གེགས་བྱེད་ཀྱི་རེད་དེ། ཡིན་ན་ཡང་ཉན་ཐོས་མཐོང་ལམ་པའི་དེ་གིས་ཐར་པ་ཐོབ་པ་ལ་ཡིན་གཅིག་མིན་གཅིག་བདེན་འཛིན་སྔ་རོལ་དུ་སྤང་དགོས་ཀྱི་རེད་པས་ཟེར་ན། བདེན་འཛིན་སྔ་རོལ་དུ་སྤང་དགོས་ཀྱི་མ་རེད། བདེན་འཛིན་འདི་ཐར་པ་ཐོབ་པ་ལ་གེགས་བྱེད། ཡིན་ན་ཡང་བདེན་འཛིན་མ་སྤངས་ཀྱང་ཐར་པ་ཐོབ་ནུས། ད་རང་ལུགས་ཁས་ལེན་འདུག་ཏུ་ཟིན་དགོས་རེད་ཟེར་བ་རེད། ད་དེ་ནས་གཉིས་པ་ལ། འོ་ཡང་། ད་གཉིས་པ་ལ་གང་ཟག་གི་བདག་འཛིན་ཆོས་ཅན། མཚོན་བྱ་དེར་ཐལ། མཚན་ཉིད་དེའི་ཕྱིར་ཏེ། དེས་ཐམས་ཅད་མཁྱེན་པ་ཐོབ་པ་ལ་གེགས་བྱེད་པའི་ཕྱིར་ཏེ། དེས་ཐར་པ་ཐོབ་པ་ལ་གེགས་བྱེད་པའི་ཕྱིར་ཟེར། ད་གང་ཟག་གི་བདག་འཛིན་ཆོས་ཅན་ཟེར་ལབ་རེད། གང་ཟག་གི་བདག་འཛིན་ཆོས་ཅན། མཚོན་བྱ་དེར་ཐལ། གང་ཟག་གི་བདག་འཛིན་འདི་ཨ་ནི་ག་རེ་རེད་ཟེར་ན། ཐམས་ཅད་མཁྱེན་པ་ཐོབ་པ་ལ་ཨ་ནི་བར་དུ་གཅོད་བྱེད་ཀྱི་སྒྲིབ་པ་དམིགས་པ། ད་ཤེས་སྒྲིབ་ཀྱི་མཚན་ཉིད་ཟེར་ན་ཟེར། ད་དེ་ལ་རྟགས་གསལ་བཏང་གི་ཡོད་རེད། ག་རེ་རེད་ཟེར་ན། ཐམས་ཅད་མཁྱེན་པ་ཐོབ་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་གེགས་བྱེད་ཀྱི་སྒྲིབ་པ་དམིགས་པ་དེ་ཉོན་སྒྲིབ་ཀྱི་མཚན་ཉིད་ཡིན་པ་ལ་ཉན་ཐོས་མཐོང་ལམ་པའི་རྒྱུད་ཀྱི་བདེན་འཛིན་ཆོས་ཅན་དུ་བཟུང་ནས་རྟགས་གསལ་བཏང་ཚར་བ། གནོད་བྱེད་བཏང་ཚར་རེད། ད་གནོད་བྱེད་གཉིས་པ་དེ་ལ་ཨ་ནི་ཐམས་ཅད་མཁྱེན་པ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་དམིགས་པ་དེ་ཤེས་སྒྲིབ་ཀྱི་མཚན་ཉིད་ཟེར་ན། གང་ཟག་གི་བདག་འཛིན་ཆོས་ཅན། འོ་ལགས་སོ། ཤེས་སྒྲིབ་ཡིན་པར་ཐལ། ཡིན་པར་ཐལ། ཐམས་ཅད་མཁྱེན་པ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཡིན་པའི་ཕྱིར་ཏེ། དེས་ཐམས་ཅད་མཁྱེན་པ་ཐོབ་པ་ལ་གེགས་བྱེད་པའི། དེས་ཐར་པ་ཐོབ་པ་ལ་གེགས་བྱེད་པའི་ཕྱིར། མ་གྲུབ་ན་མཚན་ཉིད་དང་པོ་དེར་ཐལ། ཐར་པ་ཐོབ་པ་ལ་གེགས་བྱེད་པར་ཐལ། ག་ད་ཨ་ལས་འོང་། ཐམས་ཅད་མཁྱེན་པ་ཐོབ་པ་ལ་གེགས་བྱེད་པའི་ཕྱིར་ཏེ། དེས་ཐམས་ཅད་མཁྱེན་པ་ཐོབ་པ་ལ་གེགས་བྱེད་པའི་ཕྱིར་ཏེ། དེས་ཐར་པ་ཐོབ་པ་ལ་གེགས་བྱེད་པའི་ཕྱིར། ཐར་པ་ཐོབ་པ་ལ་གེགས་མི་བྱེད་ཟེར་ན་མཚན་ཉིད་དང་པོ་དང་འགལ། ཨ་ནི་ཐར་པ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་མ་ཡིན་ཟེར་ན། ཐར་པ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཡིན་པར་ཐལ། ཉོན་སྒྲིབ་ཡིན་པའི་ཕྱིར། ཨ་ནི་ཉོན་སྒྲིབ་ཀྱི་མཚན་ཉིད་ཁྱོད་རང་གིས་བཞག་པ་དང་འགལ་འགྲོ་གི་འདུག་ཟེར་བ། མཚན་ཉིད་དང་པོ་དང་འགལ་ཟེར། མཚན་ཉིད་དང་པོ་དང་འགལ་སྟངས་དེ། འདོད་མི་ནུས་ཏེ་ཉོན་སྒྲིབ་ཡིན་པའི་ཕྱིར། ད་ལགས་སོ། རེད་བ། འདོད་མི་ནུས་ཏེ། ལགས་སོ། ག་རེ། མཚོན་བྱ་དེར་ཐལ། ཤེས་སྒྲིབ་ཡིན་པར་འདོད་མི་ནུས་ཏེ། གང་ཟག་གི་བདག་འཛིན་དེ་ཤེས་སྒྲིབ་ཡིན་པར་འདོད་མི་ནུས་ཏེ། ཉོན་སྒྲིབ་ཡིན་པའི་ཕྱིར། ད་ཤེས་སྒྲིབ་དང་ཉོན་སྒྲིབ་གཉིས་འགལ་བ་རེད། དེ་སོང་ཉོན་སྒྲིབ་ཡིན་ན་ཤེས་སྒྲིབ་མ་ཡིན་པས་ཁྱབ། ཤེས་སྒྲིབ་ཡིན་ན་ཉོན་སྒྲིབ་མ་ཡིན་པས་ཁྱབ་རེད། འོ་དེ་ཡིན་དུས་ཤེས་སྒྲིབ་དང་ཉོན་སྒྲིབ་གཉིས་འགལ་བ་ཡིན་ཙང་། ཉོན་མོངས་པ་ཡི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས་སུ་འདོད་གསུངས་པ་རེད། བྱས་ཙང་སྒྲིབ་པ་ལ། འོ་དེ་ཡིན་དུས་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ནི་འགལ་བ་རེད། དེ་ཡིན་དུས་ད་ད་ལྟ་དེ་ག་རེ་རེད་ཟེར་ན། འོ་ཡ། ད་ཡང་གཞུང་ཁ་ཤས་ནང་ལ་ད་ལྟ་ག་རེ་རེད་ཟེར་ན། ཐམས་ཅད་མཁྱེན་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ། ཐར་པ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཟེར་ཡ་དེ་ལ་ཡང་གཙོ་བོ་ཐམས་ཅད་མཁྱེན་པ་ཐོབ་པ་ལ་བར་དུ་གཅོད་པ། གཙོ་བོ་ཨ་ནི་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་གེགས་བྱེད་ཀྱི་སྒྲིབ་པ་དམིགས་པ། འོ་ད་དེ་ཚོ་ལབ་སྟངས་དེ་འདྲའི་ལབ་ངེས་ལབ་སྟངས་བྱེད་ཡ་ཡོད་རེད། འོ་ད་དེ་འདྲ་རེད། ཨ་ལས་ཁྱེད་རང་ཚོ་སུ་རེད་གཅིག་གིས་ཁྱེད་རང་ཚོ་གི་སྒྲ་འདི་མར་མནན་དགོས་འདུག་སེལ་དགོས། བསམ་འཕེལ། བསམ་འཕེལ་སྒྲ་འདི་བཀག། ཨོ་ཡ། འགྲིག་སོང་ཨ། ལགས་འགྲིག། ཨོ་དེ་རེད། ད་ལགས་སོ། འདོད་མི་ནུས་ཏེ་ཉན་ཐོས་ཡིན་པའི་ཕྱིར། ད་ཁ་ཅིག་ན་རེ། ཐར་པར་ཙམ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་དམིགས་པ་ཉན་ཐོས་ཀྱི་མཚན་ཉིད་ཟེར་ན། ད་འདི་བར་དུ་འདི་མགོ་ཚོས་སོང་། ད་དོན་དག་གཙོ་བོ་དེ་ག་རེ་ཟེར་ན། ཐམས་ཅད་མཁྱེན་པ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་དམིགས་པ་དེ་ཤེས་སྒྲིབ་ཀྱི་མཚན་ཉིད་ཟེར་ན་གང་ཟག་གི་བདག་འཛིན་དེ་ཆོས་ཅན། ད་གཞུང་འདི་གི་སྟེང་ནས་ག་རེ་གོ་གི་ཡོད་རེད་ཟེར་ན། ཨ་ནི་གང་ཟག་གི་བདག་འཛིན་དེ་ཐམས་ཅད་མཁྱེན་པ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་དམིགས་པ་རེད། ཡིན་ན་ཡང་ཁོ་ག་རེ་མ་རེད་ཟེར་ན་ཉོན་སྒྲིབ་མ་རེད། ག་ད་ཤེས་སྒྲིབ་མ་རེད། ཐམས་ཅད་མཁྱེན་པ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་དམིགས་པ་ཡིན་ཏེ། ཐར་པ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་དམིགས་པ་ཡིན་པའི་ཕྱིར། ཐར་པ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་དམིགས་པ་ཡིན་ན་ཐམས་ཅད་མཁྱེན་པ་ཐོབ་པ་ལ་བར་ཆད་གེགས་བྱེད་ཀྱི་སྒྲིབ་པ་ཡིན་དགོས་ཀྱི་རེད། ག་རེ་ཟེར་ན་ཁོས་ཀྱིས་ཐར་པ་ཐོབ་མི་ནུས་པ་བྱེད་ཀྱི་ཡོད་ན་ཁོས་ཐམས་ཅད་མཁྱེན་པ་ཐོབ་མི་ནུས་པ་བྱེད་དགོས། ཐམས་ཅད་མཁྱེན་པ་ཐོབ་པ་བྱེད་མི་ནུས་པ་ཡིན་པ་དེ་བཤད་མི་དགོས་རེད་བ། འོ་ད་དེ་ལབ་ཀྱི་ཡོད། ཐར་པ་ཐོབ་པ་ལ་གེགས་བྱེད་པའི་ཤེས་སྒྲིབ། ཐམས་ཅད་མཁྱེན་པ་ཐོབ་པ་ལ་གེགས་བྱེད་པ་དང་ཐར་པ་ཐོབ་པ་ལ་གེགས་བྱེད་པའི་རྗེས་སུ་དེ། ཐར་པ་ཐོབ་པ་ལ་གེགས་བྱེད་ཀྱི་ཡོད་ན་བར་དུ་གཅོད་ཀྱི་ཡོད་ན་ཐམས་ཅད་མཁྱེན་པ་ཐོབ་པ་ལ་གེགས་བྱེད་པ་དེ་བཤད་མི་དགོས་ཡ་རེད་བ། ག་རེ་ཟེར་ན། ཐར་པ་ཐོབ་བྱེད་ཀྱི་ཐབས་ལ་འགྲོ་གི་མེད་ན་ཐམས་ཅད་མཁྱེན་པ་ཐོབ་བྱེད་ཀྱི་ཐབས་ལ་དེ་བས་ཀྱང་འགྲོ་ཐུབ་ཀྱི་མ་རེད་བ། འོ་ད་དེ་རེད། ཡ། ཡ། འོ་ད་དེ་རེད། ད་དེ་འདྲའི་གི་དེ་ཐར་པ་ཐོབ་པ་ལ་གེགས་བྱེད་པའི་ཕྱིར། ད་མཚན་ཉིད་དང་པོ་དེ་ལྟར་ཚུལ་དུས། ག་ད་ཐར་པ་ཐོབ་པ་ལ་གེགས་བྱེད་པ་རྟགས་མ་གྲུབ་ཟེར་ན། ཐར་པ་ཐོབ་པ་ལ་གེགས་བྱེད་པ་ད་ག་རེ་རེད་ཟེར་ན། ཨ་ནི་ཐར་པ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་དམིགས་པ་ཡིན་པའི་ཕྱིར། ཡིན་པ་ད་ཨ་ནི་ཉོན་སྒྲིབ་ཡིན་པའི་ཕྱིར། གང་ཟག་གི་བདག་འཛིན་ཡིན་ན་ཉོན་སྒྲིབ་ཡིན་པས་ཁྱབ་རེད། སོང་ཨ། འོ་ད་དེ་རེད། གང་ཟག་གི་བདག་འཛིན་ཡིན་ན་ཉོན་སྒྲིབ་ཡིན་པས་ཁྱབ། ཉོན་མོངས་ཡིན་པས་མ་ཁྱབ། ག་རེ་བཤད་ཟེར་ན་གང་ཟག་གི་བདག་འཛིན་དུ་གྱུར་པའི་གཙོ་སེམས་དེ་ཆོས་ཅན། དཔེར་ན་གང་ཟག་གི་བདག་འཛིན་དུ་གྱུར་པའི་གཙོ་སེམས་དེ་གང་ཟག་གི་བདག་འཛིན་ཡིན། ཉོན་མོངས་མ་ཡིན། ཉོན་མོངས་མ་ཡིན་ཏེ་སེམས་བྱུང་མ་ཡིན་པའི་ཕྱིར། ཡིན་ན་གང་ཟག་གི་བདག་འཛིན་དུ་གྱུར་པའི་གཙོ་སེམས་དེ་ཉོན་སྒྲིབ་ཡིན། འོ་ད་དེ་ལ་གོ། སོང་ཨ། ཉོན་མོངས་ཟེར་ཡ་དེ་ཉོན་སྒྲིབ་སུ་གྱུར་པའི་སེམས་བྱུང་དེ་ལ་ཉོན་མོངས་ཟེར་གོ། ཉོན་སྒྲིབ་ཡིན་ངེས། ཨ་ནི་སེམས་བྱུང་ཡིན་ངེས་དེ་ལ་ཨ་ནི་ཉོན་མོངས་ཟེར་ལབ་ཀྱི་ཡོད་རེད། འོ་ད་འདུག་སེ་རེད། ཡང་། ཁ་ཅིག་ན་རེ། ད་འདི་སྐབས་སུ་ངེས་ཡ་གཅིག་དེ་ངེས་དགོས་རེད། ད་ཡ་དེ་ཟ་མ་ཁ་ཅིག་ན་རེ་དེ་མ་ཀློག། ཁ་ཅིག་ན་རེ་ཐར་པར་ཙམ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་དམིགས་པ་དེ་ཉོན་སྒྲིབ་ཀྱི་མཚན་ཉིད་ཟེར་ན། གཟུགས་ཕྱི་རོལ་དོན་དུ་འཛིན་པའི་རྟོག་པ་ཆོས་ཅན། མཚོན་བྱ་དེར་ཐལ། མཚན་ཉིད་དེའི་ཕྱིར་ཏེ། ཐེག་དམན་གྱི་བྱང་ཆུབ་ཙམ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཡིན་པའི་ཕྱིར་ཏེ། རང་རྒྱལ་གྱི་བྱང་ཆུབ་ཙམ་ཐོབ་པ་ལ་གཙོ་བོ་གེགས་བྱེད་ཀྱི་སྒྲིབ་པ་ཡིན་པའི་ཕྱིར། རྟགས་གྲུབ་སྟེ། གང་ཟག་གི་བདག་འཛིན་དེ་ཉན་ཐོས་ཀྱི་བྱང་ཆུབ་ཙམ་ཐོབ་པ་ལ་གཙོ་བོ་གེགས་བྱེད་ཀྱི་སྒྲིབ་པ་ཡིན་པའི་ཕྱིར། རྩ་བ་དེ་ན་ཉན་ཐོས་དགྲ་བཅོམ་པ་དེ་དེ་སྤངས་པའི་གང་ཟག་ཡིན་པར་ཐལ། འོ་ད་དེ། ད་ཐར་པ་ཙམ་ཐོབ་པ་ལ། ཐར་པ་ཙམ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་དམིགས་པ་ཟེར་དུས་ཐར་པ་ཙམ་ཐོབ་པ་ལ་བར་དུ་གཅོད་པ་མ་གཏོགས། ཐར་པ་ལས་གཞན་པ་ལ་ཐོབ་པ་ལ་བར་དུ། ཐོབ་བྱ་གཞན་ཐོབ་པ་ལ་བར་དུ་གཅོད་པ་མ་ཡིན་པ། འོ་ད་དེ་འདྲའི་གཅིག་ལ་ཡ། ཙམ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་ཟེར་ལབ་པ་རེད། ད་ཐར་པ་ཙམ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་དམིགས་པ་དེ་ཉོན་སྒྲིབ་ཀྱི་མཚན་ཉིད་ཟེར་ལབ་པ་ཡིན་ན་གཟུགས་ཕྱི་རོལ་དོན་དུ་འཛིན་པའི་རྟོག་པ་ཆོས་ཅན། ད་གཟུགས་ཕྱི་རོལ་དོན་དུ་འཛིན་པའི་རྟོག་པ་ཟེར་ཡ་དེ་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་དུ་འཛིན་པའི་རྟོག་པ་རེད། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་དུ་འཛིན་པའི་འཛིན་པ། ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ། འོ་ད་དེ་ཚོ་གཅིག་པ་རེད། ཇི་ལྟར་གཟུགས་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ་དེ་ཟེར་བ་རེད། སྒྲིབ་པ་ཆོས་ཅན་ཟེར་དུས་གཟུགས་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་གི་ཨ་ནི་འཛིན་པ་ཁོ་རང་ལ་བསམ་བློ་བཏང་རྒྱུ་རེད། དེ་སོང་གཟུགས་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ་ཁོ་རང་ལ། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་དུ་འཛིན་པའི་འཛིན་པ་ཁོ་རང་ལ་བསམ་བློ་བཏང་རྒྱུ་རེད། དེ་ཚོ་དོན་གཅིག་རེད། ད་གཟུགས་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ་དེ། གཟུགས་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ་དེ་ཆོས་ཅན། མཚོན་བྱ་དེར་ཐལ། མཚོན་བྱ་ག་རེ། ཉོན་སྒྲིབ་ཡིན་པར་ཐལ། བློ་བཟང་དབང་ཕྱུག་སྐད་དེ་བཀག། དབང་ཕྱུག། བློ་བཟང་དབང་ཕྱུག་སྐད་དེ་བཀག་སོང་། དབང་ཕྱུག་ནག་པོ་དེ། ཨོ་ཡ། བཀག་ཚར་ཡིན་པས། སྐད་དེ་བཀག་མི་འདུག་ད། བཀག་མི་འདུག་ད། བཀག་བཀག་སོང་། བཀག་ས་ཀྱི་ཟུར་ཟུར་དེ་གཅིག་ཡོད་རེད། ཨོ་ད་བཀག་ཤག། ཨོ་ཡ་ད་འགྲིག་ཤག། ད་དེ་འདྲ་རེད། ད་དེ་ཡིན་དུས་ལགས་སོ། ཐེག་དམན་ཡང་ད་དེ་ནི་ད་ལྟ་གོ་རེད། ད་གཟུགས་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ་སྒྲིབ་པ་ཆོས་ཅན་ཟེར། ད་གཟུགས་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ། གཟུགས་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་གི་འཛིན་པ་དེ་ཆོས་ཅན། མཚོན་བྱ་དེར་ཐལ་ཟེར་དུས་མཚོན་བྱ་ཉོན་སྒྲིབ་ཡིན་པར་ཐལ། ཐར་པ་ཙམ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཡིན་པའི་ཕྱིར། ཐར་པ་ཙམ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཡིན་པའི་ཕྱིར་ཏེ། ཐེག་དམན་གྱི་བྱང་ཆུབ་ཙམ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཡིན་པའི་ཕྱིར་ཏེ། ལགས་སོ། རང་རྒྱལ་གྱི་བྱང་ཆུབ་ཙམ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཡིན་པའི་ཕྱིར། རྟགས་གྲུབ་སྟེ། གང་ཟག་གི་བདག་འཛིན་དེ་ཉན་ཐོས་ཀྱི་བྱང་ཆུབ་ཙམ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཡིན་པའི་ཕྱིར། རྩ་བ་འདོད་ན། ལགས་སོ། རྩ་བ་འདོད་ན་དེ་ཉན་ཐོས་དགྲ་བཅོམ་པའི་གི་འབྲས་བུ། ད་སྒྲིབ་པ་ཡིན་པའི་ཕྱིར། འོ་ད་དེ་ད་དེ་ལ་ད་ཡ་དཔྱད་པ་གཅིག་བྱས་འདུག་དེ་ལ་དཔྱད་པ་བྱས་གཅིག་འདུག་རེད་བ། ད་དཔྱད་པ་ག་རེ་བྱས་འདུག་ཟེར་ན། ད་དོན་དག་རང་ལུགས་ཀྱི་རྟགས་གསལ་བཏང་སྟངས་ག་འདྲ་བཏང་པ་རེད་ཟེར་ན། གཟུགས་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ་དེ་ཐར་པ་ཙམ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་རེད། ཡིན་ན་ཡང་ཁོ་ཉོན་སྒྲིབ་མ་རེད། ད་ང་ཚོ་ད་ལྟ་ག་རེ་ཟེར་ན། ཀུན་མཁྱེན་ཤཱནྟི་པའི་དགོངས་པ་བྱས་པ་ཡིན་ན། གཟུགས་ཕྱི་རོལ་དོན་འཛིན་གྱི་རྟོག་པ་དེ་ཉོན་སྒྲིབ་ཡང་མ་ཡིན། ཤེས་སྒྲིབ་ཡང་མ་ཡིན། སྒྲིབ་པ་གཉིས་གང་ཡང་མ་ཡིན་གཉིས་ཀྱི་སྒྲིབ་པ་ཅིག་བཞག་གི་ཡོད་རེད་བ། འོ་ད་དེ་རེད། ད་ཡིག་ཆ་གཞན་པ་བྱས་པ་ཡིན་ན། ཐོས་བསམ་གླིང་གི་ཡིག་ཆ་ལ་སོགས་པ་དེ་དག་བྱས་པ་ཡིན་ན། གཟུགས་ཕྱི་རོལ་དོན་འཛིན་གྱི་རྟོག་པ་དེ་ཤེས་སྒྲིབ་ཡིན་ཟེར་གྱི་རེད། ཤེས་སྒྲིབ་ཡིན་པ་ནང་ནས་གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་ཡིན། འོ་ད་དེ་གསུང་གི་ཡོད་རེད། རེད་སོང་ཨ། འོ་ད་དེ་རེད། ཡ། ད་གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་དེ་ཡིན་དུས། ཐོས་བསམ་གླིང་གི་ཡིག་ཆ་བྱས་པ་ཡིན་ན། ཉོན་སྒྲིབ་དང་ཤེས་སྒྲིབ་ཀྱི་མཚན་ཉིད་ཀྱི་ཟུར་ལ། ཨ་ནི་རིགས་སུ་གནས་པ་དང་རེ་རེ་བཞག་གི་ཡོད་རེད། ག་རེ་རེད་ཟེར་ན། གཟུགས་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་གི་འཛིན་པ་དེ་ཉིད། ཨ་ནི་ཐམས་ཅད་མཁྱེན་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་མ་ཡིན་ན་ཡང་། སྒྲིབ་པའི་རིགས་སུ་གནས་པ་རྣམས་ལ་ཡར་བསྡུས་པ་ཡིན་ཟེར་ལབ་པ་རེད། ད་གཙོ་བོ་དེ་ཤེས་སྒྲིབ་ཀྱི་མཚན་ཉིད་ཀྱི་ཟུར་ལ་ཐམས་ཅད་མཁྱེན་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པའི་རིགས་སུ་གནས་པ། དེ་ག་ནང་བཞིན་གཙོ་བོ་ཐམས་ཅད་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པའི་རིགས་སུ་གནས་པ་ཟེར་ལབ་དགོས་རེད། ཐོས་བསམ་གླིང་ཡིག་ཆ་ཟེར་གྱི་ཡོད། ད་ཐོས་བསམ་གླིང་གི་ཡིག་ཆ་ཟེར་བ་ཡིན་ན། ད་ཐོས་བསམ། གཟུགས་ཕྱི་རོལ་དོན་འཛིན་གྱི་རྟོག་པ་དེ་གཙོ་བོ་ཐམས་ཅད་མཁྱེན་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་མ་ཡིན། ཁོ་གཙོ་བོ་ག་རེ་རེད་ཟེར་ན། ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་ཡིན། གཙོ་བོ་ཐམས་ཅད་མཁྱེན་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་མ་ཡིན་ན་ཡང་། དེའི་ཤེས་སྒྲིབ་ཀྱི་མཚན་ཉིད་སོགས་ཀྱི་རིགས་སུ་གནས་པ་དེ་གི་ཡར་བསྡུས་པ་ཡིན་ཟེར་ལབ་པ་རེད། མཐར་ཉོན་སྒྲིབ་ཀྱི་མཚན་ཉིད་སོགས་སུ་གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པའི་རིགས་སུ་གནས་པ་ཟེར་ཡ་དེ། ཡང་གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་ཡིན་ན་ཡང་། ཨ་ནི་སྒྲིབ་པའི་རིགས་སུ་གནས་པ་མ་ཡིན་ཟེར་ཕར་བཅད་ཀྱི་ཡོད་ཟེར་གྱི་རེད། དེ་སོང་ད་ཡིན་ན་ཡང་ང་རང་ཚོ་ད་ལྟ་དཀྱིལ་ཁང་ཡིག་ཆ་ཟེར་བ་ཡིན་ན། དེ་ནང་ལ་བྱས་ན་ཨ་ནི་ག་རེ་རེད་ཟེར་ན། གཟུགས་ཕྱི་རོལ་དོན་འཛིན་གྱི་རྟོག་པ་དེ་ག་རེ་མ་ཡིན་ཟེར་ན། ཉོན་སྒྲིབ་ཡང་མ་ཡིན། ཤེས་སྒྲིབ་ཡང་མ་ཡིན་ཟེར། འོ་ད་དེ་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་བཞེད་མཚམས་ཅིག་རེད། ད་དེ་འདྲའི་གི་ད་གཟུགས་ཕྱི་རོལ་དོན་འཛིན་གྱི་རྟོག་པ་དེ་ཐར་པ་མཚན་ཉིད་དེ་ཡིན། ཐར་པ་ཙམ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་ཡིན་པའི་ཕྱིར་ཏེ། ཐེག་དམན་གྱི་བྱང་ཆུབ་ཙམ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཡིན་པའི་ཕྱིར་ཏེ། རང་རྒྱལ་གྱི་བྱང་ཆུབ་ཙམ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཡིན་པའི་ཕྱིར། དེ་ཡིན་པ་ད་གང་ཟག་གི་བདག་འཛིན་དེ་ཉན་ཐོས་ཀྱི་བྱང་ཆུབ་ཙམ་ཐོབ་པ་ལ་ཨ་ནི་གཙོ་བོ་གེགས་བྱེད་ཀྱི་སྒྲིབ་པ་ཡིན་པའི་ཕྱིར། འོ་ད་དེ་ཡིན་པའི་ཕྱིར་ལབ་རེད་བ། འོ་ད་དེ་རེད། ད་ཡིན་ན་དེ་ལ་དཔྱད་པ་བྱེད་ཡ་ཅིག་དྲན་སོང་། ད་ངས་ད་ལྟ་ལབ་ཀྱི་ཡིན། རྗེས་ད་ལྟ་མར་ལབ་ཀྱི་ཡིན་ད། འོ་དེ་རེད། ད་དཔེར་ན། ད་ལྟ་ང་རང་ཚོ་ཡིག་ཆ་ད་ལྟ་ག་རེ་ཟེར་དགོས་རེད། ཡ། ད་ལྟ་དཀྱིལ་ཁང་ཡིག་ཆ་བྱས་པ་ཡིན་ན་ད་བགོ་བཤའ་རྒྱབ་དགོས་ཡོད། ག་འདྲའི་བགོ་བཤའ་རྒྱབ་དགོས་ཡོད་རེད་ཟེར་ན། གང་ཟག་གི་བདག་འཛིན་དེ། ཨ་ནི་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་པ་ལ་གང་ཟག་གི་བདག་འཛིན་ངེས་པར་དུ་སྤང་དགོས་པའི་གི་ཉོན་སྒྲིབ་ཆགས་ཀྱི་ཡོད་རེད། གང་ཟག་གི་བདག་འཛིན་འདི། གང་ཟག་གི་བདག་འཛིན་འདི་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་པ་ལ་ངེས་པར་དུ་སྤང་དགོས་ངེས་ཀྱི་ཉོན་སྒྲིབ་ཡིན་པ་ཡིན་ཙང་ཁོ་ག་རེ་བྱས། ཉོན་སྒྲིབ་པ་ཡིན་ཙང་ཁོ་ཨ་ནི་གང་ཟག་གི་བདག་འཛིན་དེ། སྤང་དགོས་པའི་ཆ་ནས་གང་ཟག་གི་བདག་འཛིན་དེ་ཉན་ཐོས་ཀྱི་བྱང་ཆུབ་ཙམ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཡིན་ལབ་རེད། ད་རང་རྒྱལ་གྱི་བྱང་ཆུབ་ཙམ་ཐོབ་པ་ལ་བར་གཅོད་བྱེད་ཀྱི་སྒྲིབ་པ་ག་རེ་ཟེར་ན། གཟུགས་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ་དེ་ཡིན་ལ། གཟུགས་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ་དེ་རང་རྒྱལ་གྱི་བྱང་ཆུབ་ཐོབ་པ་ལ་ཨ་ནི་ངེས་པར་དུ་སྤང་དགོས་ངེས་ཀྱི་ཨ་ནི་སྒྲིབ་པ་ཡིན་ཙང་ངེས་པར་དུ་སྤང་དགོས་ངེས་ཀྱི་རེད་བ། ཨོ་ངས་རང་རྒྱལ་གྱི་བྱང་ཆུབ་ཐོབ་པ་ལ་ངེས་པར་དུ་སྤང་དགོས་པ། བྱང་ཆུབ་གཞན་ཐོབ་པ་ལ་ངེས་པར་དུ་སྤང་མི་དགོས་པ། ཨོ་ད་དེའི་ཆ་ནས་ཨ་ནི་ག་རེ་རེད་ཟེར་ན། ཨ་ནི་གཟུགས་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་རྟོག་པ་དེ་རང་རྒྱལ་གྱི་བྱང་ཆུབ་ཐོབ་པ་ལ་བྱང་ཆུབ་ཙམ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཡིན། སྤྱིར་བཏང་གང་ཟག་གི་བདག་འཛིན་དང་གཟུགས་ཕྱི་རོལ་དོན་འཛིན་གྱི་རྟོག་པ་གཉིས་ཀ་ཐེག་དམན་གྱི་བྱང་ཆུབ་ཙམ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཡིན་ཟེར་ལབ། ད་གང་ཟག་གི་བདག་འཛིན་དང་ཉོན་སྒྲིབ་གཉིས་ཀ་ཡང་ཐེག་དམན་གྱི་བྱང་ཆུབ་ཙམ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཡིན་པ་ནང་བཞིན། ཡིན་པ་ནང་བཞིན་ད་ཁོ་གཉིས་གཉིས་ཁ་བགོ་བཤའ་རྒྱབ་བྱས། འོ་ན་གང་ཟག་གི་བདག་འཛིན་དང་གཟུགས་ཕྱི་རོལ་དོན་འཛིན་གྱི་རྟོག་པ་དེ་ཐེག་དམན་གྱི་བྱང་ཆུབ་ཙམ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཡིན་ན། ཐེག་དམན་གྱི་བྱང་ཆུབ་ག་རེ་ཐོབ་པ་ག་རེ་ག་རེ་ཐོབ་པ་ལ་ག་ཅིག་གི་སྒྲིབ་པ་རེད་ལབ་ན། ཐེག་དམན་གྱི་བྱང་ཆུབ་ལ་ཉན་ཐོས་ཀྱི་བྱང་ཆུབ་དང་ཉན་ཐོས་ཀྱི་ཐར་པ་དང་རང་རྒྱལ་གྱི་བྱང་ཆུབ་རང་རྒྱལ་གྱི་ཐར་པ་གཉིས་ཡོད་རེད་བ། ཨོ་དེ་ཡོད་པ་ཡིན་ཙང་ད་ཉན་ཐོས་ཀྱི་བྱང་ཆུབ་ཐོབ་པ་ལ་ག་ཅིག་གི་སྒྲིབ་པ་དེ། ཉན་ཐོས་ཀྱི་བྱང་ཆུབ་ཙམ་ཐོབ་པ་ལ་ག་ཅིག་གི་སྒྲིབ་པ་སུ་རེད་ཟེར་ན་གང་ཟག་གི་བདག་འཛིན་དེ་རེད། རང་རྒྱལ་གྱི་བྱང་ཆུབ་ཙམ་ཐོབ་པ་ལ་ག་ཅིག་གི་སྒྲིབ་པ་དེ་སུ་རེད་ཟེར་ན་གཟུགས་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་རྟོག་པ་དེ་རེད། དེ་ནས་གཟུགས་ཕྱི་རོལ་གང་ཟག་གི་བདག་འཛིན་དེ་ཉན་ཐོས་ཀྱི་བྱང་ཆུབ་ཙམ་ཐོབ་པ་ལ་ག་ཅིག་གི་སྒྲིབ་པ་ཡིན་ཏེ་ལབ་པ་ཡིན་ན། ཁོ་ཉན་ཐོས་ཀྱི་བྱང་ཆུབ་ཐོབ་པ་ལ་ངེས་པར་དུ་སྤང་དགོས་པའི་གི་ཉོན་སྒྲིབ་དེ་ཡིན་པའི་ཕྱིར། ད་གཟུགས་ཕྱི་རོལ་དོན་འཛིན་གྱི་རྟོག་པ་དེ་རང་རྒྱལ་གྱི་བྱང་ཆུབ་ཙམ་ཐོབ་པ་ལ་ག་ཅིག་གི་སྒྲིབ་པ་ཡིན་ཏེ། ཁོ་རང་རྒྱལ་གྱི་བྱང་ཆུབ་ཐོབ་པ་ལ་ངེས་པར་དུ་སྤོང་དགོས་ཤིང་། བྱང་ཆུབ་གཞན་ཐོབ་པ་ལ་ངེས་པར་དུ་སྤོང་མི་དགོས་པའི་གི་ཨ་ནི་ཉན་ཐོས་ཀྱི་བྱང་ཆུབ་ཐོབ་པ་ལ་ཨ་ནི། ད་ཐེག་དམན་གྱི་བྱང་ཆུབ་ཐོབ་པ་ལ་ག་ཅིག་གི་སྒྲིབ་པ་གང་ཞིག་ཉན་ཐོས་ཀྱི་བྱང་ཆུབ་ཐོབ་པ་ལ་ཁྱོད་ངེས་པར་དུ་སྤོང་མི་དགོས་པ་ཡིན་པའི་ཕྱིར། འོ་ད་དེའི་ཆ་ནས་ཨ་ནི་གཟུགས་ཕྱི་རོལ་དོན་འཛིན་གྱི་རྟོག་པ་དེ་ཨ་ནི་རང་རྒྱལ་གྱི་བྱང་ཆུབ་ཙམ་ཐོབ་པ་ལ་ག་ཅིག་གི་སྒྲིབ་པ་ཡིན། འོ་ད་དེ་གསུང་གི་ཡོད། ད་རྩ་བ་འདོད་ཟེར་ལ། རྩ་བ་འདོད་ཟེར་དེ་ག་རེ་རེད་ཟེར་ན། རྩ་བ་འདོད་ཟེར་དུས་རྩ་བ་ག་རེ། ལགས་སོ། གཟུགས་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་རྟོག་པ་དེ་ཉོན་སྒྲིབ་ཡིན་པར་འདོད་ཟེར་ལབ་པ་ཡིན་ན། གཟུགས་ཕྱི་རོལ་དོན་འཛིན་གྱི་རྟོག་པ་དེ་ཆོས་ཅན། ཉན་ཐོས་དགྲ་བཅོམ་པས་དེ་སྤངས་པར་ཐལ། སྤངས་པའི་གང་ཟག་ཡིན་པར་ཐལ། གཟུགས་ཕྱི་རོལ་དོན་འཛིན་གྱི་རྟོག་པ་སྤངས་པའི་གང་ཟག་ཡིན་པར་ཐལ། ཡིན་པར་ཐལ། གཟུགས་ཕྱི་རོལ་དོན་འཛིན་གྱི་རྟོག་པ་དེ་ཁྱོད་རང་ཉོན་སྒྲིབ་ཡིན་པར་འདོད་པའི་ཕྱིར་ཟེར་བ་རེད། ཉོན་སྒྲིབ་ཡིན་པའི་ཕྱིར། ད་གཟུགས་ཕྱི་ཉན་ཐོས་དགྲ་བཅོམ་པའི་གི་གཟུགས་ཕྱི་རོལ་དོན་འཛིན་གྱི་རྟོག་པ་སྤངས་པར་འདོད་ལབ་ན། ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ་གཉིས་སྤངས་རྟོགས་མཐོ་དམན་གྱི་ཁྱད་པར་མེད་པར་ཐལ། ད་ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ་གཉིས་སྤངས་པའི་སྒོ་ནས་ཁྱད་པར་མེད་པར་ཐལ། རེད་བ། སྤངས་པའི་སྒོ་ནས་ཁྱད་པར་མེད་པ་དང་རྟོགས་པའི་སྒོ་ནས་ཁྱད་པར་མེད། སྤངས་པའི་སྒོ་ནས་ཁྱད་པར་མེད་ན་རྟོགས་པའི་སྒོ་ནས་ཁྱད་པར་མེད་པ་བཤད་མི་དགོས་ཡ་རེད། ག་རེ་བྱས་ནས་ཡིན་ཟེར་ལབ་པ་ཡིན་ན། ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ་གཉིས་སྤངས་པའི་སྒོ་ལས་ཁྱད་པར་མེད་ན་གཟུགས་ཕྱི་རོལ་དོན་འཛིན་གྱི་རྟོག་པ་སྤངས་པ་སྤངས་མཉམ་ཡིན་ན། ཨ་ནི་ཉན་ཐོས་དགྲ་བཅོམ་པས་ཀྱང་གཟུགས་ཕྱི་རོལ་དོན་འཛིན་གྱི་རྟོག་པ་སྤང་བ་ལ་གཟུགས་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པའི་གི་ཞེན་ཡུལ་མེད་པ་རྟོགས་དགོས་ཀྱི་ཡོད་རེད། ང་རང་ཚོ་ཚད་མས་ལགས་སོ། སྤང་བྱ་དེ་དང་དེ་སྤངས་པ་ལ་སྤང་བྱ་དེ་གི་ཨ་ནི་སྤང་བྱ་དེ་དང་དེ་ས་བོན་དང་བཅས་པ་སྤངས་པ་ལ་སྤང་བྱ་དེ་གི་ཞེན་ཡུལ་མེད་པ་རྟོགས་ནས་ནི་སུན་ཕྱུང་དགོས་ཀྱི་ཡོད་རེད། དཔེར་ན་དེ་ཡུལ་སུན་ཕྱུང་མེད་པ་ནི་དེ་སྤོང་བ་ནི་ནུས་མ་ཡིན། འོ་ད་གསུངས་ཡོད་རེད་བ། འོ་ད་དེ་ལ་གཞི་བཅོལ་ནས་ཨ་ནི་སྤང་བྱ་དེ་དང་དེ་ས་བོན་དང་བཅས་པ་སྤངས་པ་ལ་ཨ་ནི་སྤང་བྱ་དེ་གི་ཨ་ནི་ལགས་སོ། ཞེན་ཡུལ་མེད་པ་ས་བོན་ཞེན་ཡུལ་མེད་པ་རྟོགས་དགོས་ཀྱི་ཡོད་ཙང་གཟུགས་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ་སྤངས་པ་ལ་གཟུགས་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པའི་གི་ཞེན་ཡུལ་མེད་པ་རྟོགས་དགོས་ཀྱི་ཡོད། དེ་རྟོགས་དགོས་ཀྱི་ཡོད་དུས་གཟུགས་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པའི་གི་ཞེན་ཡུལ་མེད་པ་གཟུགས་ཕྱི་རོལ་དོན་དུ་མ་གྲུབ་པ་མངོན་སུམ་དུ་རྟོགས་དགོས་ཀྱི་ཡོད། དེ་རྟོགས་དགོས་ཀྱི་ཡོད་ན་ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ་གཉིས་ལ་གཟུགས་ཀྱི་རྟོགས་པའི་སྒོ་ནས་ཁྱད་པར་མེད་པ་དང་གཟུགས་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་གཟུགས་ཕྱི་རོལ་དོན་དུ་མ་གྲུབ་པ་མངོན་སུམ་དུ་རྟོགས་པ་ནི་གཅིག་པ་རེད་ཤག་སྤངས་པའི་སྒོ་ནས་དེའི་ལོག་ཕྱོགས་ཨ་ནི་ག་རེ་གཟུགས་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ་སྤངས་པ་ནི་གཅིག་པ་རེད་ཤག་དེའི་ཆ་ནས་ཨ་ནི་ཁོ་གཉིས་ལ་སྤངས་རྟོགས་ཀྱི་ཁྱད་པར་མེད་པ་ཆགས་ཀྱི་འདུག་ཟེར་ནས་གནོད་བྱེད་བཏང་སྟངས་དེ་འདུག་བཏང་གི་ཡོད་རེད། འོ་ད་དེ་ཚེ་ཁྱད་པར་མེད་པ་དང་དེ་གཉིས་ཀས་དེ་སྤངས་པ་མཚུངས་པའི་སྤངས་རྟོགས་ཀྱི་མཐོ་དམན་གྱི་ཁྱད་པར་མེད་པ་དང་། མཐོ་དམན་གྱི་ཁྱད་པར་ཟེར་དུས་སྤངས་རྟོགས་ཀྱི་མཐོ་དམན་ཟེར་དུས་གཅིག་ལ་སྤང་བྱ་མང་བ་དང་གཅིག་ལ་རྟོག་པ་མང་བ་བྱས། གཅིག་ལ་སྤང་བྱ་མང་བ་སྤངས་པ་དང་གཅིག་ལ་རྟོག་པ་མང་བ་ཡོད་པ་བྱས། དེའི་ཆ་ནས་མཐོ་བ་དེ་རེད། དམན་པ་ཟེར་དུས་གཅིག་ལ་སྤང་བྱ་དེ་ལས་སྤང་བྱ་ཉུང་བ་སྤངས་པ་བྱས། དེ་ལས་ཨ་ནི་གང་ཤེས་བྱ་དེ་ཡང་ཉུང་བ་ཤེས་པ་བྱས། འོ་ད་དེ་རེད། སྤྱིར་བཏང་གི་བྱས་པ་ཡིན་ན་ཉན་ཐོས་དགྲ་བཅོམ་པའི་གི་གཟུགས་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ་སྤང་གི་ཡོད་མ་རེད། མ་སྤངས་པ་ཡིན་ན་གཟུགས་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་གི་འཛིན་པའི་གི་ཞེན་ཡུལ་མེད་པ་མངོན་སུམ་དུ་ཡང་རྟོགས་ཀྱི་ཡོད་མ་རེད། དེ་མ་གཏོགས་མངོན་སུམ་དུ་རྟོགས་པའི་གི་རྟོག་པའི་གི་གཅིག་ལ་རྟོག་པའི་གི་ཁྱད་པར་དེ་ཁོ་ལ་ཡོད་རེད། ཉན་ཐོས་དགྲ་བཅོམ་པ་ལ་ཡོད་མ་རེད། རང་རྒྱལ་དགྲ་བཅོམ་པ་ལ་ཡོད་རེད། གཟུགས་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་གི་འཛིན་པ་སྤངས་པའི་གི་སྤངས་པའི་ཡོན་ཏན་དེ་ཨ་ནི་རང་རྒྱལ་དགྲ་བཅོམ་པ་ལ་ཡོད་རེད། ཉན་ཐོས་དགྲ་བཅོམ་པ་ལ་ཡོད་མ་རེད། དེ་ཡིན་དུས་ཉན་རང་དགྲ་བཅོམ་པ་གཉིས་ལ་སྤངས་རྟོགས་ཀྱི་ཁྱད་པར་མཐོ་དམན་གྱི་ཁྱད་པར་དེ་འདུག་སེ་ཆགས་ཀྱི་ཡོད་རེད། བྱས་ཙང་སྤངས་རྟོགས་ཀྱི་མཐོ་དམན་གྱི་ཁྱད་པར་མེད་པ་དང་དེ་གཉིས་ཀས་དེ་སྤངས་པ་མཚུངས་པའི་ཕྱིར་ལབ་དུས་གཟུགས་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ་སྤངས་པ་མཚུངས་པའི་ཕྱིར། འོ་ད་དེ་ཚོ་གསུང་གི་ཡོད་རེད། ད་འདི་ཁ་ཅིག་ཏུ་མགོ་ཚོས་སོང་ཨ། ཁ་ཅིག་མགོ་ཚོས་སོང་ཨ། འདི་དབྱེ་བ་ཕྱེ་དེ་ཡག་པོ་ཤེས་མ་སོང་། དབྱེ་བ་ཕྱེ་ཤེས་ས་མ་སོང་། དབྱེ་བ་ག་འདི་ཐེག་དམན་གྱི་བྱང་ཆུབ་དེ་དང་ཉན་ཐོས་ཀྱི་བྱང་ཆུབ་དང་རང་རྒྱལ་བྱང་ཆུབ་གཉིས་དེ། བགོ་བཤའ་རྒྱག་ག་རེ་བགོ་བཤའ་རྒྱག་ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པའི་གི་སྤང་བྱ་དབྱེ་བ་ཕྱེ་ཡ་དེ་ཟེར་གི་ཡོད། ག་རེ་དབྱེ་བ་ཕྱེ་ཡ་ཟེར་གི་ཡོད། ལ་ད་རང་གང་ཟག་གི་བདག་འཛིན་དང་གཟུགས་ཕྱི་རོལ་དོན་དུ་འཛིན་པའི་འཛིན་པ་གཉིས་ཀྱི་དབྱེ་བ་ཕྱེ་ཡ། ཨོ་ཡ་ཡ། ད་འདི་ག་རེ་ཟེར་ན་གང་ཟག་གི་བདག་འཛིན་དང་གཟུགས་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ་གཉིས་ཡོད་རེད་བ། གང་ཟག་གི་བདག་འཛིན་དང་གཟུགས་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ་གཉིས་པོ་དེ་ཐེག་དམན་གྱི་བྱང་ཆུབ་ཐོབ་པ། ཐེག་དམན་གྱི་བྱང་ཆུབ་ཟེར་དུས་ཐེག་དམན་གྱི་ཐར་པ། ཐེག་དམན་གྱི་ཐར་པ་ཙམ་ཐོབ་པ་ལ་གེགས་བྱེད་ཀྱི་བར་དུ་གཅོད་བྱེད་ཀྱི་སྒྲིབ་པ་རེད། གེགས་བྱེད་ཀྱི་སྒྲིབ་པ་རེད། ད་ཡིན་སྟངས་ག་འདྲ་རེད་ཟེར་ན་གང་ཟག་གི་བདག་འཛིན་དང་། གཟུགས་ཕྱི་རོལ་དོན་འཛིན་གྱི་རྟོག་པ་གཉིས་པོ་དེ། གང་ཟག་གི་བདག་འཛིན་དང་གཟུགས་ཕྱི་རོལ་དོན་འཛིན་གྱི་རྟོག་པ་གཉིས་པོ་དེ། ཐེག་དམན་གྱི་བྱང་ཆུབ་ཙམ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཡིན་ན། འོ་ན་ག་རེ་ག་རེ་ཐེག་ཡིན་ནི། ཐེག་དམན་གྱི་བྱང་ཆུབ་ལ་གཉིས་ཡོད་རེད་བ། ཉན་ཐོས་ཀྱི་བྱང་ཆུབ་དང་རང་རྒྱལ་གྱི་བྱང་ཆུབ་གཉིས་ཡོད་རེད། ཉན་ཐོས་ཀྱི་བྱང་ཆུབ་ཐོབ་པ་ལ་གང་དུ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་དེ་སུ་རེད། རང་རྒྱལ་གྱི་བྱང་ཆུབ་ཙམ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་སུ་རེད་ཟེར་ལབ་པ་ཡིན་ན། ད་གང་ཟག་གི་བདག་འཛིན་དེ་ཉན་ཐོས་ཀྱི་བྱང་ཆུབ་ཙམ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་རེད་ཟེར་ལབ་པ་རེད། ད་གང་ཟག་གི་བདག་འཛིན་དེ་ཉན་ཐོས་ཀྱི་བྱང་ཆུབ་ཙམ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། གང་ཟག་གི་བདག་འཛིན་དེ་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་པ་ལ་ངེས་པར་དུ་སྤང་དགོས་ངེས་ཀྱི། ཁྱོད་མ་སྤངས་པར་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་མི་ནུས་པའི་གི་ཨ་ནི་སྤང་བྱ་ཉོན་སྒྲིབ་དེ་ཆགས་ཀྱི་ཡོད། དེའི་ཆ་ནས་ཨ་ནི་ག་རེ་རེད་ཟེར་ན། ད་ཡང་མིན་ན་ལས་སླ་པོ་ཆགས་པ་ཡིན་ན། གང་ཟག་གི་བདག་འཛིན་ཆོས་ཅན། ཉན་ཐོས་ཀྱི་བྱང་ཆུབ་ཙམ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཡིན་ཏེ། ཐེག་དམན་གྱི་བྱང་ཆུབ་ཙམ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཡིན་པ་གང་ཞིག་ཁྱོད་མ་ཐོབ་པར་ཉན་ཐོས་ཁྱོད་མ་ཐོབ་པར་ཉན་ཐོས་དགྲ་བཅོམ་པའི་འབྲས་བུ། ཁྱོད་མ་སྤངས་པར་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་མི་ནུས་པའི་སྒྲིབ་པ་དེ་ཡིན་པའི་ཕྱིར་ལབ་ན། ད་ཏག་ཏག་ཁྱབ་པ་ཡོད་རེད། ངོ་བོ་དེ་རེད། ཁྱོད་ཐེག་དམན་གྱི་བྱང་ཆུབ་ཙམ་ཐོབ་པ་ལ་གེགས་བྱེད་ཀྱི་བར་དུ་གེགས་བྱེད་ཀྱི་སྒྲིབ་པ་གང་ཞིག་ཁྱོད་མ་ཐོབ་པར་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་མི་ནུས་པའི་གི་སྒྲིབ་པ་དེ་ཡིན་པའི་ཕྱིར་ལབ་ན། རེད་བ། ཐེག་དམན་གྱི་བྱང་ཆུབ་ཙམ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་གང་ཞིག་ལབ་དུས་དེ་གི་གོ་རྒྱུ་ཆེན་པོ་ཡོད་རེད། མང་པོ་བཅད་ཀྱི་རེད། དེ་སོང་གཟུགས་ཕྱི་རོལ་དོན་འཛིན་གྱི་རྟོག་པ་ཟེར། ད་བདེན་འཛིན་ཟེར་ཡ་ད་དེ་ཚོ་གང་ག་བཅད་ཀྱི་རེད། བྱས་ཙང་ད་ཐེག་དམན་གྱི་ཤེས་སྒྲིབ་གང་ཡིན་པ་དེ་བཅད་ཀྱི་ཡོད་རེད། དེ་ཡིན་དུས་གཟུགས་ཕྱི་རོལ་དོན་འཛིན་གྱི་རྟོག་པ་དེ་གང་ཟག་གི་བདག་འཛིན་ཆོས་ཅན། ཐེག་དམན་གྱི་ཉན་ཐོས་ཀྱི་བྱང་ཆུབ་ཙམ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཡིན་ཏེ། ཐེག་དམན་གྱི་བྱང་ཆུབ་ཙམ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་གང་ཞིག་ཨ་ནི་ཉན་ཐོས་ཀྱི་དགྲ་བཅོམ་པའི་ཁྱོད་མ་སྤངས་པར་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་མི་ནུས་པའི་གི་སྒྲིབ་པ་དེ་ཡིན་པའི་ཕྱིར་ལབ་ན། ད་ཡང་མིན་ན་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་པ་ལ་ཁྱོད་ངེས་པར་དུ་སྤོང་དགོས་པའི་ཕྱིར་ཟེར་ན་འགྲིག་གི་ཡོད་རེད། ད་གཟུགས་ཕྱི་རོལ་དོན་འཛིན་གྱི་རྟོག་པ་དེ་ཆོས་ཅན། རང་རྒྱལ་གྱི་བྱང་ཆུབ་ཙམ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཡིན་ཏེ་ལབ་པ་ཡིན་ན། རང་རྒྱལ་གྱི་བྱང་ཆུབ་ཙམ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཡིན་ཏེ། དེ་ནང་བཞིན་ཐེག་དམན་གྱི་བྱང་ཆུབ་རྟགས་དང་པོ་དེ་གཅིག་པ་བྱས། ཐེག་དམན་གྱི་བྱང་ཆུབ་ཙམ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་གང་ཞིག་རེད་བ། ཨ་ནི། རང་རྒྱལ་དགྲ་བཅོམ་པའི་འབྲས་བུ་ཐོབ་པ་ལ། ཐེག་དམན་གྱི་བྱང་ཆུབ་ཙམ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་གང་ཞིག་རང་རྒྱལ་དགྲ་བཅོམ་པའི་འབྲས་བུ་ཐོབ་པ་ལ་ཁྱོད་ངེས་པར་དུ་སྤོང་དགོས་ཤིང་། བྱང་ཆུབ་གཞན་ཐོབ་པ་ལ་ཁྱོད་ངེས་པར་དུ་སྤོང་མི་དགོས་པའི་གི་སྒྲིབ་པ་དེ་ཡིན་པའི་ཕྱིར་ལབ་ན། ཨོ་ད་དེ་རེད། ཉན་ཐོས། ཡང་། བྱང་ཆུབ་གཞན་ཉན་ཐོས་ཀྱི་བྱང་ཆུབ་ཐོབ་པ་ལ་གཟུགས་ཕྱི་རོལ་དོན་འཛིན་གྱི་རྟོག་པ་ངེས་པར་དུ་སྤང་དགོས་ཡ་ཡོད་མ་རེད་བ། ཨོ་ད་དེ་རེད། དེ་རེད། ཨོ་དེ་བྱས། ད་ནོ་དེ་རེད། ད་འདི་གི་ཨོ་ད་དེ་འདྲས་ཅིག་བྱས། ཨོ་ཡ། རེད་སོང་ཨ། དགེ་འདུན་རེད་སོང་ཨ། རེད་ལ། ཨོ་ཡ་ད་འདི་བྱས། ད་དེ་ལ་རྟགས་གསལ་བཏང་ཡ་དེ་ལ་དཔྱད་པ་བྱེད་ཡ་གཉིས་ཡོང་གི་འདུག་རེད་བ། དཔྱད་པ་བྱེད་ཡ་གཉིས་བྱེད་ཆོག་ས་རེད། ག་རེ་བྱེད་ཆོག་ས་རེད་ཟེར་ལབ་པ་ཡིན་ན། དཔྱད་པ་བྱེད་ཡ་གཉིས་ག་རེ་བྱེད་ཆོག་ས་རེད་ཟེར་ལབ་པ་ཡིན་ན། ཡི་གེ་གང་ལ་ད་ལྟ་དེ་ལ་ཡ། ཁ་ཅིག་གཉིས་པ་དེ་ལ་ཡང་། ཐར་པ་ཙམ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་མེད་པ་དེ་ཉོན་སྒྲིབ་ཀྱི་མཚན་ཉིད་ཟེར་ན། གཟུགས་ཕྱི་རོལ་དོན་འཛིན་གྱི་རྟོག་པ་དེ་ཆོས་ཅན། ཨ་ནི་ག་རེ་ཡིན་པར་ཐལ། ཉོན་སྒྲིབ་ཡིན་པར་ཐལ། ཐར་པ་ཙམ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཡིན་པའི་ཕྱིར་ལབ་སོང་ང་། ཐར་པ་ཙམ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཡིན་པའི་ཕྱིར་ཏེ། ཐེག་དམན་གྱི་བྱང་ཆུབ་ཙམ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཡིན་པའི་ཕྱིར་ལབ་སོང་ང་། ད་འདི་དང་ག་རེ་འགལ་གྱི་ཡོད་རེད་ཟེར་ན། ཡི་གེ་གང་ལ། འདི་ཁ་ཅིག་གཉིས་པ་འདི་གི། ཁ་ཅིག་གཉིས་པ་ད་ལྟ་ཁ་ཅིག་གསུམ་པ་འདི་དང་ཁ་ཅིག་གཉིས་པའི་གི་གཞུང་འདི་གཉིས་འགལ་གྱི་འདུག་བ། ག་རེ་འགལ་གྱི་ཡོད་རེད་ཟེར་ན། གང་ཟག་གི་ཁ་ཅིག་གཉིས་པ་འདི་ལ་ག་རེ་གཏུགས་སོང་། ཤེས་སྒྲིབ་ཀྱི་མཚན་ཉིད་འདི་ལ་ཆོས་ཅན། གང་ཟག་གི་བདག་འཛིན་ཆོས་ཅན། ཤེས་སྒྲིབ་ཡིན་པར་ཐལ། ཐམས་ཅད་མཁྱེན་པ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཡིན་པའི་ཕྱིར། གེགས་བྱེད་པའི་ཕྱིར་ཏེ། དེ་ཐར་པ་ཐོབ་པ་ལ་གེགས་བྱེད་པའི་ཕྱིར་ལབ་སོང་ང་། ད་དེ་ག་རེ་ཡོད་རེད་ཟེར་ན། ཐར་པ་ཐོབ་པ་ལ། ད་རྟགས་གསལ་ཁ་ཐུག་བཏང་ན་འདུག་སེ་བཏང་དགོས་རེད། དེ་གཉིས་ག་འདྲས་སེ་འགལ་གྱི་ཡོད་རེད་ཟེར་ན། གཟུགས་ཕྱི་རོལ་དོན་འཛིན་གྱི་རྟོག་པ་དེ་ཐར་པ་ཙམ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཡིན་ལབ་ཚར་བ། ད་ཐར་པ་ཙམ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཡིན་ཟེར་ལབ་ན། ཡ་གཟུགས་ཕྱི་རོལ་དོན་འཛིན་གྱི་རྟོག་པ་དེ་ཆོས་ཅན། ཐར་པ་ཙམ་ཐོབ། ཐར་པ་ཙམ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཡིན་ཏེ། ཐེག་དམན་གྱི་བྱང་ཆུབ་ཐོབ་པ་ཙམ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཡིན་པའི་ཕྱིར་ལབ་རེད་བ། ད། འདི་རེད། དེ་ཡིན་དུས་གཟུགས་ཕྱི་རོལ་དོན་འཛིན་གྱི་རྟོག་པ་དེ་ཐར་པ་ཙམ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཡིན་ཏེ། ཐེག་དམན་གྱི་བྱང་ཆུབ་ཙམ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཡིན་པའི་ཕྱིར་ལབ་ན། འོ་ན་དེ་ཐར་པ་ཙམ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཡིན་པར་ཐལ། འདོད་ལབ་ན། ཐར་པ་ཙམ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་མ་ཡིན་པར་ཐལ། ཐར་པ་ལས་གཞན་པའི་ཐོབ་བྱ་གཞན་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཡིན་པའི་ཕྱིར་ལབ། རྟགས་མ་གྲུབ་ཟེར་ན། ཐར་པ་ལས་གཞན་པའི་ཐོབ་བྱ་གཞན་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཡིན་པར་ཐལ། ཡ། ཐེག་ཆེན་གྱི་ཐར་པ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཡིན་པའི་ཕྱིར་ལབ། ཐེག་ཆེན་གྱི་ཐར་པ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཡིན་པ་རྟགས་མ་གྲུབ། ཡིན་པར་ཐལ། ཐམས་ཅད་མཁྱེན་པ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཡིན་པའི་ཕྱིར་རོ། ཐམས་ཅད་ཀྱི་ཐར་པ་ཐོབ་པ་ལ་ག་དེ་གེགས་བྱེད་ཀྱི་སྒྲིབ་པ་ཡིན་པར་ཐལ། རྟགས་མ་གྲུབ་ཟེར་ན་ཡིན་པར་ཐལ། ཐར་པ་ཐོབ་པ་ལ་གེགས་བྱེད་པའི་ཕྱིར་རོ། ཁྱབ་པ་མ་བྱུང་ཟེར་ན་ཐར་པ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཡིན་ན་ཐམས་ཅད་མཁྱེན་པ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཡིན་པས་མ་ཁྱབ་པར་ཐལ། མ་ཁྱབ་ན་ཡ་གི་རང་ལུགས་ཀྱི་གང་དེ་གང་ཟག་གི་བདག་འཛིན་ཆོས་ཅན། མཚོན་བྱ་དེར་ཐལ། མཚན་ཉིད་དེའི་ཕྱིར། ཅི་སྟེ་དེ་ཐམས་ཅད་མཁྱེན་པ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཡིན་པའི་ཕྱིར་ཏེ། དེ་ཐར་པ་ཐོབ་པ་ལ་གེགས་བྱེད་པའི་ཕྱིར་ལབ་སོང་། བྱས་ཙང་དེ་ཁྱབ་པ་བླང་དགོས་རེད་བ། དེ་ཐར་པ་ཐོབ་པ་ལ་གེགས་བྱེད་ན་དེ་ཐམས་ཅད་མཁྱེན་པ་ཐོབ་པ་ལ་གེགས་བྱེད་པས་ཁྱབ་ལབ་དགོས་རེད་བ། འོ་དེའི་ཆ་ནས་གཟུགས་ཕྱི་རོལ་དོན་འཛིན་གྱི་རྟོག་པ་དེ་ཐམས་ཅད་མཁྱེན་པ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་རེད་སོང་། ཐམས་ཅད་མཁྱེན་པ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཡིན་ན་ཐེག་ཆེན་གྱི་ཐར་པ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་རེད། ཐེག་ཆེན་གྱི་ཐར་པ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཡིན་ན་དེ་ཐེག་དམན་གྱི་བྱང་ཆུབ་ཙམ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་རེད་ཀྱི་ཡོད་མ་རེད། ཐར་པ་ཙམ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་རེད་ཀྱི་ཡོད་མ་རེད། འོ་དེ་ཡིན་དུས་ད་ཐེག་དམན་གྱི་བྱང་ཆུབ་དེ་ཐེག་དམན་གྱི་བྱང་ཆུབ་ཙམ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་མ་ཡིན་ལབ་ན་འགྲིག་གི་ཡོད་མ་རེད། བ་ལ་ཡ་ཐེག་དམན་གྱི་བྱང་ཆུབ་ཙམ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཡིན་པའི་ཕྱིར་ཏེ། རང་རྒྱལ་གྱི་བྱང་ཆུབ་ཙམ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཡིན་པའི་ཕྱིར་བ་ལ་གྲུབ་སོང་ང་། བྱས་ཙང་ཁ་ཅིག་གསུམ་པ་དེ་དང་ཁ་ཅིག་གཉིས་པ་གཉིས་པོ་དེ་ནང་འགལ་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་འོ་ད་དེ་ལ་རྟགས་གསལ་བཏང་རྒྱུ་རེད། དཔྱད་པ་བྱེད་རྒྱུ་རེད། འོ་ད་དེ། འོ་ཡ། འོ་ད་བྱེད། འོ་འདི་བྱས། ད་རྩ་བ་འདོད་ཟེར་ལབ་རེད། རྩ་བ་འདོད་ན། ད་རྩ་བ་འདོད་ཟེར་ཏེ་ད་དེ་རྟགས་གསལ་གཉིས་པ་དེ་དཔེར་ན་འདི་བསྟན་ནས། རྩ་བ་འདོད་དཔྱད་པ་བྱེད་ས་གཉིས་པ་དེ་ལ། གཟུགས་ཕྱི་རོལ་དོན་འཛིན་གྱི་རྟོག་པ་དེ། ཨ་ནི་ཤེས་སྒྲིབ་ཡིན་པ་ག་ད་ཉོན་སྒྲིབ་ཡིན་པར་འདོད་ཟེར་ན་ཉན་ཐོས་དགྲ་བཅོམ་པས་དེ་སྤངས་པའི་གང་ཟག་ཡིན་པར་ཐལ། ཡིན་པར་ཐལ། ཉན་ཐོས་དགྲ་བཅོམ་པས་དེ་སྤངས་པའི་གང་ཟག་ཡིན་པར་ཐལ། ཨ་ནི་ག་རེ་རེད་ཟེར་ན། འོ་ལགས་སོ། ཉན་ཐོས་དགྲ་བཅོམ་པས་དེ་སྤངས་པའི་གང་ཟག་ཡིན་པར་ཐལ། ཡིན་པར་ཐལ། ཁོ་ག་རེ་ཡིན་པའི་ཕྱིར། ཉོན་སྒྲིབ་ཡིན་པའི་ཕྱིར་ལ། ད་ཉོན་སྒྲིབ་ཡིན་ན། ད་ཉན་ཐོས་དགྲ་བཅོམ་པས་ཁྱོད་སྤངས་པའི་གང་ཟག་ཡིན་དགོས་པར་ཐལ། ཉན་ཐོས་དགྲ་བཅོམ་པས་ཁྱོད་སྤངས་པའི་གང་ཟག་ཡིན་དགོས་པར་ཐལ་ལབ་དགོས་རེད། དེ་ལབ་ན་ཨ་ནི། ལགས་སོ། ཉོན་སྒྲིབ་ཡིན་ན་ཉན་ཐོས་དགྲ་བཅོམ་པས་སྤངས་པས་ཁྱབ་པར་ཐལ། ཁྱབ་ན་ཉན་ཐོས་དགྲ་བཅོམ་པ་དང་རྒྱུད་ཐ་དད་དུ་གྱུར་པའི་གང་ཟག་གི་རྒྱུད་ཀྱི་ཉོན་སྒྲིབ་དེ་ཆོས་ཅན། རེད་བ། ཉན་ཐོས་དགྲ་བཅོམ་པ་དང་རྒྱུད་ཐ་དད་པའི་གང་ཟག་གི་རྒྱུད་ཀྱི་ཨ་ནི་ག་རེ། གང་ཟག་གི་བདག་འཛིན་དེ་ཆོས་ཅན། ཨ་ནི་ཉན་ཐོས་དགྲ་བཅོམ་པས་སྤངས་པར་ཐལ། དཔེར་ན་སྟོན་པ་ཤཱཀྱ་ཐུབ་པ་གིས་ཉོན་སྒྲིབ་སྤང་གི་རེད། སྟོན་པ་ཤཱཀྱ་ཐུབ་པས་སྒྲིབ་པ་སྤངས་པ་རེད། སྒྲིབ་གཉིས་ཐམས་ཅད་སྤངས་པ་རེད། སྒྲིབ་པ་ཐམས་ཅད་སྤངས་པ་རེད། ཡིན་ནའང་སྟོན་པ་ཤཱཀྱ་ཐུབ་པས་སྒྲིབ་པ་ཐམས་ཅད་སྤངས་ཞེས་པའི་སྒྲིབ་པ་དེ་ང་རང་ཚོའི་རྒྱུད་ཀྱི་སྒྲིབ་པ་དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྤངས་པའི་སྐད་ཆ་རེད་པས་ཟེར་ན་མ་རེད་བ། སྟོན་པ་ཤཱཀྱ་ཐུབ་པ་ཁོ་རང་དང་རྒྱུད་གཅིག་པའི་གང་ཟག་གི་རྒྱུད་ཀྱི་སྒྲིབ་པ་དེ་སྤངས་པ་རེད་མ་གཏོགས། ང་ཚོའི་རྒྱུད་ཀྱི་སྒྲིབ་པ་དེ་སྤངས་པ་མ་རེད། ང་ཚོའི་རྒྱུད་ཀྱི་སྒྲིབ་པ་དེ་སྤངས་པ་མ་རེད་བ། ང་ཚོའི་རྒྱུད་ཀྱི་སེམས་ཅན་རྒྱུད་ཀྱི་སྒྲིབ་པ་དེ་སྤངས་ན་ང་རང་ཚོ་ག་རེ་ཚད་མ་རིགས་རྒྱན་ནང་ལ་གཅིག་ཡོད་བ། རྣམ་མཁྱེན་གྱིས་སེམས་ཅན་རྒྱུད་ཀྱི་གང་ཟག་གི་བདག་འཛིན་ལ་གནོད་ན་སེམས་ཅན་འབད་མེད་དུ་ཐལ་བའི་ཐལ་བ་བཏང་བ་རེད་བ། བྱས་ཙང་ད་དེ་ཡིན་དུས་ཉན་ཐོས་དགྲ་བཅོམ་རྣམ་མཁྱེན་གྱི་སྒྲིབ་པ་སྤང་ཡ་དང་ཉན་ཐོས་དགྲ་བཅོམ་པའི་སྒྲིབ་པ་སྤང་ཡ་དེ་ང་རང་ཚོ་གི་རྒྱུད་ཀྱི་སངས་རྒྱས་འཕགས་པ་དང་རྒྱུད་ཐ་དད་པའི་གང་ཟག་གི་རྒྱུད་ཀྱི་སྒྲིབ་པ་སྤང་བ་མ་རེད། སྟོན་པ་ཤཱཀྱ་ཐུབ་པའི་སྒྲིབ་པ་སྤང་ཡ་དེ་སྟོན་པ་ཤཱཀྱ་ཐུབ་པ་དང་རྒྱུད་ཐ་དད་པའི་གང་ཟག་གི་རྒྱུད་ཀྱི་སྒྲིབ་པ་སྤང་བ་མ་རེད་བ། དེ་ནང་བཞིན་ཉན་ཐོས་དགྲ་བཅོམ་པ་དེ་ཡང་ཉན་ཐོས་དགྲ་བཅོམ་པ་དང་རྒྱུད་ཐ་དད་དུ་གྱུར་པའི་གང་ཟག་གི་རྒྱུད་ཀྱི་བདག་འཛིན་སྤངས་པ་མ་རེད་བ། འོ་དེ་ལྟ་བ་མ་ཡིན་ན་ཉན་ཐོས་དགྲ་བཅོམ་པའི་རྒྱུད་ཀྱི་གང་ཟག་ཉན་ཐོས་དགྲ་བཅོམ་པ་དང་རྒྱུད་ཐ་དད་པའི་གང་ཟག་གི་རྒྱུད་ཀྱི་རྒྱུད་ཐ་དད་པའི་གང་ཟག་གི་རྒྱུད་ཀྱི་གང་ཟག་གི་བདག་འཛིན་དེ་ཆོས་ཅན། ཉན་ཐོས་དགྲ་བཅོམ་པ་དང་རྒྱུད་ཐ་དད་དུ་གྱུར་པའི་བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་གང་ཟག་གི་བདག་འཛིན་དེ་ཆོས་ཅན། ཉན་ཐོས་དགྲ་བཅོམ་པས་ཁྱོད་སྤངས་པར་ཐལ། སྤངས་པར་ཐལ། ཁྱོད་ཉོན་སྒྲིབ་ཡིན་པའི་ཕྱིར་ལ། ཨ་ནི། ཁྱབ་པ་མ་བྱུང་ཟེར་ན་ཉོན་སྒྲིབ་སྤངས་འདོད་ལབ་ན། ག་ད་ག་ད། ཉན་ཐོས་དགྲ་བཅོམ་པས་མ་སྤངས་ཟེར་ན་སྤངས་ཏེ་ཉན་ཐོས་དགྲ་བཅོམ་པ་ཁྱོད་སྤངས་པའི་གང་ཟག་ཡིན་པའི་ཕྱིར། ཁྱོད་སྤངས་པའི་གང་ཟག་ཡིན་པར་ཐལ། ཁྱོད་ཉོན་སྒྲིབ་ཡིན་པའི་ཕྱིར། འོ་ད་དུ་ཁྱབ་པ་དེ་ལ་རྩ་བ་འདོད་ན་ཉན་ཐོས་དགྲ་བཅོམ་པ་དེ་སྤངས་པའི་གང་ཟག་ཡིན་པར་ཐལ། ཨ་ནི་ཁྱོད་ཉོན་སྒྲིབ་ཡིན་པའི་ཕྱིར། འོ་ད་དེ་ལ་ཁྱབ་པ་འདུག་མི་འདུག་འོ་དེ་ལྟ་རྒྱུ་རེད། འོ་ད་དེ་རེད། ད་ཁོ་ན་རེ་ཟེར། དེ་ཤེས་སྒྲིབ་ཡིན་པར་ཐལ། ཤེས་བྱའི་སྒྲིབ་པའི་ཕྱོགས་གཅིག་པུ་གཟུང་ཡུལ་གྱི་མདུན་གྱི་རྣམ་པར་རྟོག་པ་ཞེས་གསུངས་པའི་ཕྱིར་ཟེར་ན། གཟུགས་ཕྱི་རོལ་དོན་གྱིས་སྟོང་པའི་སྟོང་ཉིད་དེ་སྟོང་ཉིད་ཡིན་པར་ཐལ། དེ་འདྲ་བའི་སྒྲིབ་པ་དེ་ཤེས་སྒྲིབ་ཡིན་པའི་ཕྱིར། འདོད་ན་དེ་མངོན་སུམ་གྱིས་རྟོགས་པའི་གང་ཟག་ཡིན་ན་སྟོང་ཉིད་མངོན་སུམ་གྱིས་རྟོགས་པའི་གང་ཟག་ཡིན་དགོས་པར་ཐལ་ལོ། འདོད་ན་སྟོང་ཉིད་རྟོགས་མ་མྱོང་བའི་རང་རྒྱལ་དགྲ་བཅོམ་པ་ཆོས་ཅན། དེར་ཐལ། དེའི་ཕྱིར། འོ་ད་དེ་རེད། ད་འདི་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་ལྟ་ང་རང་ཚོ་རྗེ་བཙུན་ཡིག་ཆ། ཐོས་བསམ་གླིང་གི་ཡིག་ཆ་ལ་སོགས་པ་དེ་ཚོ་གིས་ག་རེ་གསུང་གི་ཡོད་རེད་ཟེར་ན། གཟུགས་ཕྱི་རོལ་དོན་འཛིན་གྱི་རྟོག་པ་དེ་ཤེས་སྒྲིབ་རེད། ཤེས་སྒྲིབ་ཡིན་པ་དེ་འགྲེལ་བ་དོན་གསལ་ནང་ལ། ཤེས་བྱའི་སྒྲིབ་པའི་ཕྱོགས་གཅིག་པོ། བྱས་ཙང་ཤེས་བྱའི་སྒྲིབ་པ་ལ་བདེན་འཛིན་དང་གཟུགས་ཕྱི་རོལ་དོན་འཛིན་གྱི་རྟོག་པ་གཉིས་ཀྱི་ནང་ནས་ཤེས་བྱའི་སྒྲིབ་པའི་གི་ཕྱོགས་གཅིག་གཟུང་བའི་དོན་གྱི་རྣམ་པར་རྟོག་པ། གཟུང་བའི་དོན་གྱི་རྣམ་པར་རྟོག་པ་ཟེར་དུས་གཟུང་དང་གཟུང་འཛིན་མཚན་མ་རྫས་གཞན་དུ་འཛིན་པའི་འཛིན་པའི་གི་འཛིན་པ་ལ་ཟེར་གྱི་ཡོད་རེད། ཁོ་རྣམ་རྟོག་རེད། རྟོག་པ་ལོག་ཤེས་རེད། དེ་ཡིན་དུས་གཟུགས་ཕྱི་རོལ་དོན་འཛིན་ཤེས་སྒྲིབ་ཀྱི་ཕྱོགས་གཅིག་གཟུགས་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་གི་རྟོག་པ་དེ་ཟེར་ནས། བྱས་ཙང་ཤེས་སྒྲིབ་ཀྱི་ཕྱོགས་གཅིག་ཡིན་གསུངས་དང་བ། ཤེས་སྒྲིབ་ཀྱི་མིང་བཏགས་ནས་གསུངས་བཞག་དེ་ཡིན་དུས་ཤེས་སྒྲིབ་ཡིན་ལབ་དགོས་ཀྱི་རེད་བ། ཁྱོད་རང་གིས་ཤེས་སྒྲིབ་མ་ཡིན་ཟེར་གྱི་འདུག་བ། འོ་ད་འདུག་སེ་ཁ་ཅིག་གིས་ཚུར་རྩོད་པ་རྩོད་ཀྱི་ཡོད་རེད། ད་འདི་ལ་རང་ལུགས་ཀྱི་ལབ་ན་ཁྱབ་འགྲིག་བཏང་རེད། འགྲེལ་པ་དོན་གསལ་ནང་ལ་ཡང་གཟུགས་ཕྱི་རོལ་དོན་འཛིན་གྱི་རྟོག་པ་ཤེས་སྒྲིབ་ཀྱི་ཆོས་ཤེས་བྱའི་སྒྲིབ་པའི་ཕྱོགས་གཅིག་པུ་གཟུང་བའི་དོན་གྱི་རྣམ་པར་རྟོག་པ་སོགས་འདི་གསུངས་པའི་རྒྱུ་མཚན་གྱིས་ཁོ་ལ་ཤེས་སྒྲིབ་ཟེར་ནས་མིང་བཏགས་པའི་རྒྱུ་མཚན་གྱིས་ཁོ་ཤེས་སྒྲིབ་ཡིན་ལབ་ཀྱི་ཡོད་པས་ཟེར་བ། འདི་ལབ་ཀྱི་ཡོད་ན་ཨ་ནི་གཟུགས་ཕྱི་རོལ་དོན་འཛིན་གྱིས་སྟོང་བའི་གི་སྟོང་ཉིད་དེ་ཡང་སྟོང་ཉིད་ཡིན་པར་ཐལ། ཁོ་ལ་སྟོང་ཉིད་ཀྱི་ཚིག་ཟུར་དུ་སྟོང་ཉིད་ཟེར་ནས་མིང་ཅིག་ལ་ཡང་ཡོད་འདུག་བ་ཟེར་བ། བྱས་ཙང་གཟུགས་ཕྱི་རོལ་དོན་གྱིས་སྟོང་བའི་སྟོང་ཉིད་དེ་སྟོང་ཉིད་ཡིན་པར་ཐལ། ད་གཟུགས་ཕྱི་རོལ་དོན་གྱིས་སྟོང་བའི་སྟོང་ཉིད་དེ་སྟོང་ཉིད་མ་རེད་བ། དབུ་མ་རང་རྒྱུད་པའི་ལུགས་ལ་སྟོང་ཉིད་ཟེར་ཡ་འདི་ག་རེ་མ་གཏོགས་ཡོད་མ་རེད། བདེན་པར་གྲུབ་པས་སྟོང་བ་དགག་བྱ་བདེན་གྲུབ་བཀག་ཙམ་གྱི་སྒོ་ནས་མེད་དགག་ཅིག་བཞག་དགོས་རེད་བ། བྱས་ཙང་གཟུགས་ཕྱི་རོལ་དོན་གྱིས་སྟོང་པ་དེ་དགག་བྱ་བདེན་གྲུབ་བཀག་གི་ཡོད་མ་རེད། དགག་བྱ་གཟུགས་ཕྱི་རོལ་དོན་དུ་གྲུབ་པ་བཀག་གི་ཡོད་རེད་མ་གཏོགས་དགག་བྱ་བདེན་གྲུབ་བཀག་གི་ཡོད་མ་རེད་བ། འོ་དེ་ཡིན་དུས་གཟུགས་ཕྱི་རོལ་དོན་གྱིས་སྟོང་བའི་སྟོང་ཉིད་དེ་སྟོང་ཉིད་ཡིན་པར་ཐལ། དེ་འདྲ་ཡི་སྒྲིབ་པ་དེ་ཤེས་སྒྲིབ་ཡིན་པའི་ཕྱིར་ལ། ཁྱོད་རང་ཤེས་སྒྲིབ་ཡིན་པ་ཁྱོད་རང་རང་ལུགས་ཁྱོད་རང་གིས་ཁས་ལེན་གྱི་འདུག་ཨ་ཟེར། འདོད། ག་རེ། ཨ་ནི་རང་ལུགས་ཀྱི་ཕར་ཁྱབ་འགྲིག་བཏང་བའི་དེ་སྐད་ཆ་རེད། ད་གཟུགས་ཕྱི་རོལ་དོན་གྱིས་སྟོང་བའི་སྟོང་ཉིད་དེ་སྟོང་ཉིད་ཡིན་ན། ཨ་ལས་འོང་རེད། ད་འདི་སྟོང་ཉིད་འདི་ཁྱབ་འགྲིག་དེ་འདུག་བསམ་གྱི་འདུག་གཟུགས་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ་དེ་ཤེས་སྒྲིབ་ཡིན་ན། གཟུགས་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པའི་གི་ཞེན་ཡུལ་མེད་པ་དེ་ཞེན་ཡུལ་བཀག་པ་ཙམ་གྱི་སྟེང་ནས་སྟོང་པ་ཉིད་བཞག་དགོས་རེད། འདི་བཞག་པ་ཡིན་ན་གཟུགས་ཕྱི་རོལ་དོན་དུ་གྲུབ་པའི་སྟོང་པ་དེ་སྟོང་ཉིད་ཡིན་ལབ་དགོས་རེད། གཟུགས་ཕྱི་རོལ་དོན་དུ་གྲུབ་པ་བཀག་ཙམ་རེད་བ། གཟུགས་ཕྱི་རོལ་དོན་དུ་གྲུབ་པའི་སྟོང་པ་དེ་སྟོང་ཉིད་ཡིན་ལབ་ན་ཨ་ནི། རང་རྒྱལ་དགྲ་བཅོམ་པ་ཡིན་ན་སྟོང་ཉིད་རྟོགས་པས་ཁྱབ་པ་བསྡད་འགྲོ་གི་འདུག་ཨ་ནི་སྟོང་ཉིད་རྟོགས་མ་མྱོང་བའི་རང་རྒྱལ་དགྲ་བཅོམ་པའི་གང་ཟག་མེད་པ་ཐལ་འགྲོ་གི་འདུག་འོ་ད། གནོད་བྱེད་རྡོག་རྡོག་དེ་འདི་བཏང་གི་ཡོད་རེད། འོ་དེ། འོ་དེ་རེད། ད་ད་ལྟ་དེ། ཞེས་གསུངས་པའི་ཕྱིར་ཟེར་ན། གཟུགས་ཕྱི་རོལ་དོན་གྱིས་སྟོང་བའི་སྟོང་ཉིད་དེ་སྟོང་ཉིད་ཡིན་པ་དེ་དེ་ཤེས་སྒྲིབ་དེ་སྒྲིབ་པ་དེ་ཤེས་སྒྲིབ་ཡིན་པས། གཟུགས་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ་དེ་ཤེས་སྒྲིབ་ཡིན་ན། ཨ་ནི་ག་རེ་རེད། ཁོ་བདེན་འཛིན་རེད། བདེན་འཛིན་ཡིན་ན་ཁོའི་ཞེན་ཡུལ་མེད་པ་དེ་སྟོང་ཉིད་བཞག་པ་དེ་ཡིན་དུས་གཟུགས་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པའི་གི། གཟུགས་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་གཟུགས་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ་དེ་བདེན་འཛིན་ཡིན་ན་ཁོའི་ཞེན་ཡུལ་མེད་པ་དེ་སྟོང་ཉིད་བཞག་པ་དེ་ཡིན་ན་གཟུགས་ཕྱི་རོལ་དོན་གྱིས་སྟོང་བའི་སྟོང་ཉིད་དེ་སྟོང་ཉིད་ཡིན་པར་ཐལ། འོ་ད་གནོད་བྱེད་འགྲོ་སྟངས་དེ་འདུག་སེ་འགྲོ་གི་ཡོད་ས་རེད། ད་གཟུགས་ཕྱི་རོལ་དོན་དུ་གྲུབ་པའི་སྟོང་བའི་སྟོང་ཉིད་སྟོང་ཉིད་ཡིན་ཟེར་ལབ་ན། ཨ་ནི་གཟུགས་ཕྱི་རོལ་དོན་དུ་གྲུབ་པའི་སྟོང་བ་དེ་སྟོང་ཉིད་ཡིན་ན་གཟུགས་ཕྱི་རོལ་དོན་དུ་གྲུབ་པའི་སྟོང་བ་མངོན་སུམ་དུ་རྟོགས་པའི་རྟོགས་ཚད་གང་ག་ལོ་སྟོང་ཉིད་མངོན་སུམ་དུ་རྟོགས་ལབ་དགོས་རེད་བ། དེ་འདོད་ལབ་ན་ཨ་ནི་སྟོང་ཉིད་རྟོགས་མ་མྱོང་བའི་རང་རྒྱལ་དགྲ་བཅོམ་པ་ཆོས་ཅན། ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པའི་གང་ཟག་ཡིན་པ་དང་གཟུགས་ཕྱི་རོལ་དོན་གྱི་སྟོང་བ་མངོན་སུམ་དུ་རྟོགས་པའི་གང་ཟག་ཡིན་པའི་ཕྱིར། གཟུགས་ཕྱི་རོལ་དོན་གྱི་སྟོང་བ་མངོན་སུམ་དུ་རྟོགས་པའི་གང་ཟག་ཡིན་པ་དང་གཟུགས་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ་སྤངས་པའི་གང་ཟག་ཡིན་པའི་ཕྱིར། འཛིན་པ་དེ་སྤངས་པ་ལ་འཛིན་པ་དེ་ས་བོན་དང་བཅས་པ་སྤངས་པ་ལ་འཛིན་པ་དེ་ཞེན་ཡུལ་མེད་པ་རྟོགས་དགོས་ཀྱི་རེད། ལབ་ཚར་ཡིན་པ། འོ་དེ་རེད། ད་གཟུགས་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ་མ་སྤངས་ཟེར་འཛིན་པ་སྤོང་བ་དང་རང་རྒྱལ་དགྲ་བཅོམ་པ་ཡིན་པའི་ཕྱིར། འོ་ད་དེ་རེད། རང་རྒྱལ་དགྲ་བཅོམ་པ་ཡིན་མིན་ནི་ཁྱབ་པ་མ་བྱུང་ཟེར་ན་འགྲིག་གི་མ་རེད། གཟུགས་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ་དེ་རང་རྒྱལ་གྱི་བྱང་ཆུབ་ཙམ་ཐོབ་པ་ལ་རང་རྒྱལ་གྱི་ཐར་པ་ཐོབ་པ་ལ་ཨ་ནི་བར་དུ་གཅོད་བྱེད་ཀྱི་སྒྲིབ་པ་ཡིན་པའི་ཕྱིར། འོ་ད་འདུག་སེ་གསུང་གི་ཡོད་རེད། སོང་ཨ། འོ་ད་དེ་རེད། ད་དེ་བྱས། ཡ། ཡ། སྟོང་ཉིད་རྟོགས་མ་མྱོང་བའི་རང་རྒྱལ་དགྲ་བཅོམ་པ་ཆོས་ཅན། དེར་ཐལ། དེའི་ཕྱིར། ངེས་སོང་ཨ། ཧ་གོ་སོང་ཨ། ཧ་གོ་སོང་། གོ་ཚོད་སོང་ཨ། ཧ་གོ་སོང་། འོ་དེ་དེ་ཤ་གོ་ཚོད་ན། འོ་དེ་རེད། བྱས་ཙང་ད་དེ་སྐྱོན་བཏང་སྟངས་དེ་འདུག་སེ་ལབ་དགོས་པ། ད་དེ་སྐྱོན་བཏང་སྟངས་དེ་དངོས་སུ་དེ་ནང་ལ་མི་འདུག་བ། ཡིན་ན་གོ་བ་དེ་འདུག་སེ་སླེབས་དགོས་ཀྱི་ཡོད། གཟུགས་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ་དེ་ཁ་ཅིག་གིས་རྩོད་པ་ག་རེ་རྩོད་པ་རེད་ཟེར་ན། འགྲེལ་པ་དོན་གསལ་ནང་ལ་ཨ་ནི་ཁྱོད་རང་གི་རང་ལུགས་ཁྱོད་རང་གི་ས་དང་གི་གཟུགས་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ་དེ་ཤེས་སྒྲིབ་མ་ཡིན་ཟེར་ནས་ལབ་ཀྱི་འདུག་བ། གཟུགས་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ་དེ་ཤེས་སྒྲིབ་མ་ཡིན། ཨ་ནི་ག་རེ་རེད་ཟེར་ན། ཤེས་སྒྲིབ་མ་ཡིན་ཟེར་གྱི་འདུག་བ། འོ་ད་གཟུགས་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ་དེ་ཤེས་སྒྲིབ་མ་ཡིན་ན། ཨ་ནི་འགྲེལ་པ་དོན་གསལ་ནང་ལ་ཤེས་སྒྲིབ་ཀྱི་ཕྱོགས་གཅིག་པོ་གཟུང་བའི་དོན་གྱི་རྣམ་པར་རྟོག་པ་ཟེར་དུས་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་དུ་འཛིན་པའི་འཛིན་པ་ལ་ཤེས་སྒྲིབ་ཀྱི་ཕྱོགས་གཅིག་གི་མིང་བཏགས་ནས་གསུངས་འདུག་བ་ཟེར་ནས་ཁ་ཅིག་གིས་ཚུར་རྩོད་པ་རྩོད་པ་རེད། ད་རང་ལུགས་ཀྱིས་དེ་ལ་ལན་རྒྱག་ཡོང་དུས་ཁྱོད་རང་གིས་ཅིག་འོ་ཁོ་ཤེས་སྒྲིབ་ཀྱི་ཕྱོགས་གཅིག་ཡིན་ཟེར་ནས་གསུངས་པའི་རྒྱུ་མཚན་གྱིས་ཁྱོད་རང་ཤེས་སྒྲིབ་ཡིན་པ་ཁས་ལེན་གྱི་ཡོད་ན་ཁོ་ཤེས་པར་གྱུར་པའི་ཤེས་སྒྲིབ་རེད། ཤེས་པར་གྱུར་པའི་ཤེས་སྒྲིབ་ཡིན་ན་དབུ་མ་རང་རྒྱུད་པའི་ལུགས་ལ་བདེན་འཛིན་མ་གཏོགས་འགྲོ་ས་ཡོད་མ་རེད། སྤྱིར་བཏང་ཤེས་སྒྲིབ་ཡིན་ན་བདེན་འཛིན་ཡིན་པས་ཁྱབ་པ་སྒྲུབ་ཐུབ་ཀྱི་མ་རེད་བ། ང་རང་ཚོ་ཉོན་སྒྲིབ་ཀྱི་ས་བོན། ཉོན་སྒྲིབ་ཀྱི་ས་བོན་དེ་ཚོ་ཨ་ནི་ག་ད་ཉོན་སྒྲིབ་ཀྱི་བག་ཆགས་དེ་ཤེས་སྒྲིབ་རེད་དེ། ཡིན་ནའི་ཁོ་ག་ད་བདེན་འཛིན་མ་རེད་བ། འོ་ཉོན་མོངས་ཀྱི་བག་ཆགས། འོ་ཉོན་མོངས་ཀྱི་བག་ཆགས་གང་ཟག་གི་བདག་འཛིན་གྱི་བག་ཆགས་དེ་ཚོ་ཨ་ནི་ག་རེ་རེད་ཟེར་ན་ཤེས་སྒྲིབ་རེད་དེ། ཁོ་ག་རེ་ཡིན་པ་སྒྲུབ་ཐུབ་ཀྱི་མ་རེད་ཟེར་ན་བདེན་འཛིན་ཡིན་པ་སྒྲུབ་ཐུབ་ཀྱི་མ་རེད། ཁོ་ལྡན་མིན་འདུ་བྱེད་རེད་བ། བག་ཆགས་རེད། ད་འོ་ན་ཁོ་ཨ་ནི་ཤེས་སྒྲིབ་ཡིན་པ་དེ་བདེན་འཛིན་ཡིན་པ་དེ་ག་འདྲས་གྲུབ་ཀྱི་ཡོད་རེད་ཟེར་ན། ཁོ་ཤེས་པར་གྱུར་པའི་ཤེས་སྒྲིབ་རེད། ཤེས་པ་དང་ཤེས་སྒྲིབ་ཀྱི་གཞི་མཐུན་རེད། ཤེས་པ་དང་ཤེས་སྒྲིབ་ཀྱི་གཞི་མཐུན་ལ་ཨ་ནི་བདེན་འཛིན་མ་གཏོགས་དབུ་མ་རང་རྒྱུད་པའི་ལུགས་ལ་བདེན་འཛིན་མ་གཏོགས་འགྲོ་ས་ཡོད་མ་རེད། དབུ་མ་ཐལ་འགྱུར་བའི་ལུགས་ལ་ཁྱབ་པ་ཡོད་མ་རེད། འོ་དེ། ད་དབུ་མ་ཐལ་འགྱུར་བའི་ལུགས་ལ་བདེན་འཛིན་དེ་དེ་བས་ཀྱང་ཡིན་སྒྲིབ་ཆགས་ཀྱི་ཡོད་རེད་མ་གཏོགས་ཤེས་སྒྲིབ་ཆགས་ཀྱི་ཡོད་མ་རེད། འོ་དེ། དེ་ཡིན་དུས་གཟུགས་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ་དེ་ཤེས་སྒྲིབ་ཡིན་ན་ཁོ་ག་རེ་ཆགས་འགྲོ་གི་རེད། ཤེས་པར་གྱུར་པའི་ཤེས་སྒྲིབ་རེད་འགྲོ་གི་རེད། ཤེས་པར་གྱུར་པའི་ཤེས་སྒྲིབ་ཡིན་ན་ཁོ་ག་རེ་ཆགས་འགྲོ་གི་རེད། བདེན་འཛིན་རེད་འགྲོ་གི་རེད། བདེན་འཛིན་ཡིན་ན་ཁོ་ཡི་ཞེན་ཡུལ་བཀག་ཙམ་དེ་ཨ་ནི་སྟོང་ཉིད་བཞག་དགོས་རེད། དེ་བྱས་ན་གཟུགས་ཕྱི་རོལ་དོན་དུ་གྲུབ་པས་སྟོང་བའི་སྟོང་ཉིད་ཟེར་དུས་གཟུགས་ཕྱི་རོལ་དོན་དུ་གྲུབ་པས་སྟོང་བ་ཁོ་རང་སྟོང་ཉིད་རེད་འགྲོ་གི་རེད། ཡིན་པ་ད་གཟུགས་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ་དེ་ཤེས་པར་གྱུར་པའི་ཤེས་སྒྲིབ་བདེན་འཛིན་ཡིན་པའི་ཕྱིར། བདེན་འཛིན་ཡིན་པ་དེ་ཁོ་ཤེས་པར་གྱུར་པའི་ཤེས་སྒྲིབ་ཡིན་པའི་ཕྱིར་ལབ་དགོས་པ་རེད། ད་གཟུགས་ཕྱི་རོལ་དོན་དུ་གྲུབ་པས་སྟོང་བ་ཁོ་རང་སྟོང་ཉིད་ཡིན་ཟེར་ལབ་ན། གཟུགས་ཕྱི་རོལ་དོན་དུ་གྲུབ་པས་སྟོང་བ་མངོན་སུམ་དུ་རྟོགས་པའི་གང་ཟག་ཡིན་ན་ཨ་ནི། སྟོང་ཉིད་མངོན་སུམ་དུ་རྟོགས་པའི་གང་ཟག་ཡིན་པ། སྟོང་ཉིད་མངོན་སུམ་དུ་རྟོགས་པའི་གང་ཟག་ཡིན་དགོས་པར་ཐལ། ཁོ་སྟོང་ཉིད་ཡིན་པའི་ཕྱིར་ལབ་པ་རེད། ད་གཟུགས་ཕྱི་རོལ་དོན་དུ་གྲུབ་པས་སྟོང་བ་མངོན་སུམ་དུ་རྟོགས་པའི་གང་ཟག་ཡིན་ན། སྟོང་ཉིད་མངོན་སུམ་དུ་རྟོགས་པའི་གང་ཟག་ཡིན་དགོས་ལབ་ན། ཨ་ནི་སྟོང་ཉིད་རྟོགས་མ་མྱོང་བའི་རང་རྒྱལ་དགྲ་བཅོམ་པ་དེ་ཆོས་ཅན་ལབ་ན་འགྲིག་གི་རེད། ཨ་ནི་རང་རྒྱལ་དགྲ་བཅོམ་པ་སྟོང་ཉིད་ཡང་མིན་ན་རང་རྒྱལ་དགྲ་བཅོམ་པ་ཡིན་ན་སྟོང་ཉིད་མངོན་སུམ་དུ་རྟོགས་པས་ཁྱབ་པར་ཐལ། ཁྱབ་པར་ཐལ། གཟུགས་ཕྱི་རོལ་དོན་དུ་གྲུབ་པས་སྟོང་བ། གཟུགས་ཕྱི་རོལ་དོན་དུ་གྲུབ་པས་སྟོང་བ་མངོན་སུམ་དུ་རྟོགས་པས་ཁྱབ་པའི་ཕྱིར། ཁྱབ་པར་ཐལ། གཟུགས་ཕྱི་རོལ་དོན་དུ་གྲུབ་པས་སྟོང་བ། གཟུགས་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ་སྤངས་པས་ཁྱབ་པའི་ཕྱིར། འཛིན་པ་སྤངས་པ་ལ་འཛིན་པ་དེ་གི་ཞེན་ཡུལ་མེད་པ་མངོན་སུམ་དུ་རྟོགས་དགོས་ཀྱི་ཡོད་པ། འོ་ད་དེའི་ཆ་ནས་ཨ་ནི་སྟོང་ཉིད་རྟོགས་མ་མྱོང་བའི་གི་རང་རྒྱལ་དགྲ་བཅོམ་པ་དེ་གཟུགས་ཕྱི་རོལ་དོན་དུ་གྲུབ་པས་སྟོང་བ་མངོན་སུམ་དུ་རྟོགས། འོ་ད་འོ་འདུག་སེ་རིགས་པའི་གི་གནོད་བྱེད་སྒྲུབ་སྟངས་དེ་འདུག་སེ་འགྲོ་གི་ཡོད་རེད། སྟོང་ཉིད་རྟོགས་མ་མྱོང་བའི་རང་རྒྱལ་དགྲ་བཅོམ་པ། ད་སྟོང་ཉིད་རྟོགས་མ་མྱོང་བའི་རང་རྒྱལ་དགྲ་བཅོམ་པ་ཆོས་ཅན་གཙོ་བོ་རེད་མ་གཏོགས། དོན་དག་ཤུགས་ལ་རང་རྒྱལ་དགྲ་བཅོམ་པ་ཡིན་ན་སྟོང་ཉིད་མངོན་སུམ་དུ་རྟོགས་པས་ཁྱབ་པའི་གི་ཐལ་བ་བཏང་གི་ཡོད་རེད། འོ་ད་འདུག་སེ་རེད། དེ་ལྟར་དེའི་ཕྱིར། ཡང་ད་ཁ་ཅིག་ན་རེ། སྒྲིབ་པ་ལ་དབྱེ་ན། སྒྲིབ་པ་ལ་དབྱེ་ན་སྙོམས་འཇུག་གི་སྒྲིབ་པ། ལས་ཀྱི་སྒྲིབ་པ། རྣམ་སྨིན་གྱི་སྒྲིབ་པ། དམན་པའི་སྒྲིབ་པ། ཉོན་མོངས་པའི་སྒྲིབ་པ། ཤེས་བྱའི་སྒྲིབ་པ་དང་དྲུག་ཡོད་ཟེར་ན། ཞི་གནས་ཁྱད་པར་ཅན་སྒྲུབ་པའི་གེགས་སུ། འོ་ད་ཨ་ལས། འོ་ད་དེ་རེད། ད་འདི་ལ་དཔྱད་པ་བྱས་ཅིག་འདུག་ས་གང་གི་འདི་ལ། ག་རེ་ཟེར་ན་ཤེས་སྒྲིབ་ཀྱི་ཕྱོགས་གཅིག་པོ་གཟུང་བའི་དོན་གྱི་རྣམ་པར་རྟོག་པ་ཞེས་གསུངས་པའི་ཕྱིར་ཟེར་ན། ཨ་ནི་གཟུགས་ཕྱི་རོལ་དོན་དུ་གྲུབ་པས་སྟོང་བའི་སྟོང་ཉིད་དེ་སྟོང་ཉིད་ཡིན་པ་དང་ཤེས་སྒྲིབ་ཡིན་པའི་ཕྱིར། འདོད་ན་དེ་མངོན་སུམ་དུ་རྟོགས་པའི་གང་ཟག་ཡིན་ན་སྟོང་ཉིད་མངོན་སུམ་དུ་རྟོགས་པའི་གང་ཟག་ཡིན་དགོས་པར་ཐལ། ཐལ་ལོ། འདི་ཐལ་བ་བཏང་ཡ་འདི་གི་ག་རེ་ཐལ་བ་འདི་གི་འདི་ལ་རྩོད་པ་བཙལ་ཡ་ཡོད་རེད། འདི་ལ་དོགས་གཅོད་ག་རེ་བྱེད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། དོགས་གཅོད་ཐལ་བ་འདི་བཏང་སོང་ཨ། གཟུགས་ཕྱི་རོལ་དོན་དུ་གྲུབ་པས་སྟོང་བ་ནི་སྟོང་ཉིད་ཡིན་ན། གཟུགས་ཕྱི་རོལ་དོན་དུ་གྲུབ་པས་སྟོང་བ་མངོན་སུམ་དུ་རྟོགས་པའི་གང་ཟག་ཡིན་ན་སྟོང་ཉིད་མངོན་སུམ་དུ་རྟོགས་པའི་གང་ཟག་ཡིན་དགོས་པར་ཐལ། ཁོ་སྟོང་ཉིད་ཡིན་པའི་ཕྱིར་ཐལ་བ་བཏང་སོང་ཨ། ད་འདི་གིས་ག་རེ་བཏང་དགོས་སོ། ཁོ་སྟོང་ཉིད་ཡིན་ན་ཁྱོད་འདི་གི་ཤུགས་ལ་ག་རེ་འདི་གིས་ག་རེ་སྒྲུབ་ཀྱི་ཡོད་རེད་ཟེར་ན། ཁྱོད་སྟོང་ཉིད་ཡིན་ན་ཁྱོད་མངོན་སུམ་དུ་རྟོགས་པའི་གང་ཟག་ཡིན་ན་སྟོང་ཉིད་མངོན་སུམ་དུ་རྟོགས་པས་ཁྱབ་པ། ཁྱོད་སྟོང་ཉིད་ཡིན་ན་ཁྱོད་རྟོགས་ན་སྟོང་ཉིད་རྟོགས་པས་ཁྱབ་པ་སྒྲུབ་ཀྱི་ཡོད་རེད། འདི་གིས། ད་ཁྱོད་སྟོང་ཉིད་ཡིན་ན་ཁྱོད་མངོན་སུམ་དུ་རྟོགས་པའི་གང་ཟག་ཡིན་ན་སྟོང་ཉིད་མངོན་སུམ་དུ་རྟོགས་པས་ཁྱབ་པར་ཐལ། ད་བཏང་དགོས་རེད་བ། དེ་ཁྱོད་སྟོང་ཉིད་ཡིན་ན་ཁྱོད་མངོན་སུམ་དུ་རྟོགས་པའི་གང་ཟག་ཡིན་ན་སྟོང་ཉིད་མངོན་སུམ་དུ་རྟོགས་པས་ཁྱབ་པ་མེད་ན། གཟུགས་ཕྱི་རོལ་དོན་དུ་གྲུབ་པས་སྟོང་བ་མངོན་སུམ་དུ་རྟོགས་པའི་གང་ཟག་ཡིན་ན་སྟོང་ཉིད་མངོན་སུམ་དུ་རྟོགས་པས་ཁྱབ་པ། དེ་མངོན་སུམ་དུ་རྟོགས་པའི་གང་ཟག་ཡིན་ན་སྟོང་ཉིད་མངོན་སུམ་དུ་རྟོགས་པའི་གང་ཟག་ཡིན་དགོས་པར་ཐལ་ལོ་ཟེར་བའི་ཐལ་བ་སྒྲུབ་སྟངས་ཡོད་མ་རེད། ཁོ་སྟོང་ཉིད་ཡིན་པའི་རྒྱུ་མཚན་མ་གཏོགས་བསམ་བློ་བཏང་ས་ཡོད་མ་རེད། ད་དེ་ཡིན་དུས་གཟུགས་ཕྱི་རོལ་ཁྱོད་སྟོང་ཉིད་ཡིན་ན་ཁྱོད་མངོན་སུམ་དུ་རྟོགས་པའི་གང་ཟག་ཡིན་ན་སྟོང་ཉིད་མངོན་སུམ་དུ་རྟོགས་པའི་གང་ཟག་ཡིན་དགོས་པར་འདོད་ཟེར་ལབ་པ་ཡིན་ན། ད་ག་རེ་གནོད་བྱེད་ཡོང་གི་ཡོད་རེད་ཟེར་ན། ནམ་རྒྱུན་ང་ཚོ་བུམ་པ་བདེན་མེད་དང་འོ་དེ་ཆོས་ཅན་བཙུགས་ཀྱི་ཡོད་པ། བུམ་པའི་དགག་བྱའི་ནང་གི་སོ་སོ་སྐྱེ་བོ་ཆོས་ཅན་དུ་བཙུགས། ཨ་ནི་བུམ་པ་བདེན་པར་མ་གྲུབ་པ་དེ་ཆོས་ཅན། བུམ་པ་བདེན་པར་མེད་པ་དེ་ཆོས་ཅན། ཁྱོད་མངོན་སུམ་དུ་རྟོགས་པའི་གང་ཟག་ཡིན་ན་སྟོང་ཉིད་མངོན་སུམ་དུ་རྟོགས་པའི་གང་ཟག་ཡིན་དགོས་པར་ཐལ་ལབ་དགོས་རེད། དགོས་པར་ཐལ། ཁྱོད་སྟོང་ཉིད་ཡིན་པའི་ཕྱིར་ལབ་དགོས་རེད། ད་ཁྱོད་སྟོང་ཉིད་ཡིན་པའི་ཕྱིར། བུམ་པ་བདེན་པར་མེད་པ་མངོན་སུམ་དུ་རྟོགས་པའི་གང་ཟག་ཡིན་ན་སྟོང་ཉིད་མངོན་སུམ་དུ་རྟོགས་པའི་གང་ཟག་ཡིན་དགོས་ཟེར་ལབ་པ་ཡིན་ན། ཨ་ནི་བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ཀྱི་སོ་སོ་སྐྱེ་བོ་ཆོས་ཅན། སྟོང་ཉིད་མངོན་སུམ་དུ་རྟོགས་པའི་གང་ཟག་ཡིན་པར་ཐལ། བུམ་པ་བདེན་པར་མེད་པ་མངོན་སུམ་དུ་རྟོགས་པའི་གང་ཟག་ཡིན་པས། བུམ་པ་བདེན་པར་མེད་པ་མངོན་སུམ་དུ་རྟོགས་པའི་གང་ཟག་ཡིན་པར་ཐལ། བུམ་པ་མེད་པ་མངོན་སུམ་དུ་རྟོགས་པའི་གང་ཟག་ཡིན་པའི་ཕྱིར། བུམ་པའི་དགག་བྱའི་ནང་ལ་ཁ་སང་སྔས་མ་ངས་ཁྱོད་རང་ཚོ་ལ་ལབ་ཡོད་རེད། བུམ་པའི་དགག་བྱའི་ནང་ལ་བུམ་པ་བདེན་པར་མེད་པ་མངོན་སུམ་དུ་རྟོགས་ཚུལ་དེ་བུམ་པ་མེད་པ་མངོན་སུམ་དུ་རྟོགས་ཚུལ་རང་ད་ག་རང་ལ་བསམ་བཏང་དགོས་རེད། རི་བོང་རྭ་བདེན་པར་མེད་པ་མངོན་སུམ་དུ་རྟོགས་ཚུལ་དེ་རི་བོང་རྭ་མེད་པ་མངོན་སུམ་དུ་རྟོགས་ཚུལ་ད་ག་རང་ལ་བསམ་བློ་བཏང་དགོས་རེད། དེ་ལས་ལྷག་བསམ་བློ་བཏང་ཡ་ཡོད་མ་རེད། འོ་ད་དེ་རེད། དེ་ཡིན་དུས་རི་བོང་རྭ་བདེན་པར་མེད་པ་མངོན་སུམ་དུ་རྟོགས་ཚུལ་དེ་རི་བོང་རྭ་མེད་པ་མངོན་སུམ་དུ་རྟོགས་ཚུལ་ད་ག་རང་རེད། རི་བོང་རྭ་མེད་པ་རྟོགས་ཚུལ། རི་བོང་རྭ་བདེན་པར་མེད་པ་མངོན་སུམ་དུ་རྟོགས་ཚུལ་དེ་རི་བོང་རྭ་མེད་པ་མངོན་སུམ་དུ་རྟོགས་ཚུལ་དེ་རེད། རི་བོང་རྭ་བདེན་པར་མེད་པ་རྟོགས་ཚུལ་དེ་ཨ་ནི་རི་བོང་རྭ་མེད་པ་རྟོགས་ཚུལ་དེ་ག་རང་རེད། དེ་ནང་བཞིན་བུམ་པའི་དགག་བྱའི་ནང་ལ་བུམ་པ་བདེན་པར་མེད་པར་མངོན་སུམ་དུ་རྟོགས་ཚུལ་དེ་བུམ་པའི་དགག་བྱའི་ནང་ལ་བུམ་པ་མེད་པ་མངོན་སུམ་དུ་རྟོགས་ཚུལ་དེ་ག་རང་རེད། བུམ་པའི་དགག་བྱའི་ནང་ལ་བུམ་པ་བདེན་པར་མེད་པ་རྟོགས་ཚུལ་དེ་བུམ་པ་མེད་པ་རྟོགས་ཚུལ་དེ་ག་རང་རེད། འོ་འདུག་སེ་བྱ་དགོས། དེ་ཡིན་དུས་ད་བུམ་པའི་དགག་བྱའི་ནང་གི་སོ་སོ་སྐྱེ་བོ་ཆོས་ཅན། བུམ་པ་བདེན་པར་མེད་པ་མངོན་སུམ་དུ་རྟོགས་པར་ཐལ། བུམ་པ་བདེན་པར་མེད་པ་ག་ད་དེ་སྟོང་ཉིད་མངོན་སུམ་དུ་རྟོགས་པར་ཐལ། བུམ་པ་བདེན་པར་མེད་པ་མངོན་སུམ་དུ་རྟོགས་པའི་ཕྱིར། བུམ་པ་བདེན་པར་མེད་པ་མངོན་སུམ་དུ་རྟོགས་པར་ཐལ། བུམ་པ་མེད་པ་མངོན་སུམ་དུ་རྟོགས་པའི་ཕྱིར། བུམ་པ་མེད་པ་མངོན་སུམ་དུ་མ་རྟོགས་ན་བུམ་པའི་དགག་བྱའི་ནང་གི་སོ་སོ་སྐྱེ་བོ་དེ་ཆོས་ཅན། བུམ་པ་བདེན་པར་མེད་པ་མ་རྟོགས་པར་ཐལ། བུམ་པ་བདེན་པ་མེད་པ་མ་རྟོགས་ན་བུམ་པའི་དགག་གཞི་ནང་ལ་བུམ་པ་མེད་པ་རྟོགས་པའི་གང་ཟག་ཅིག་བུམ་པ་བདེན་པ་མེད་པ་རྟོགས་པའི་གང་ཟག་མེད་ཐལ་ལབ་དགོས་རེད། རེད་བ། ད་བུམ་པ་བདེན་པ་མེད་པ་རྟོགས་པའི་གང་ཟག་མེད་ན་བུམ་པའི་དགག་གཞི་ནང་ལ་བུམ་པ་བདེན་པ་མེད་པ་མེད་ཐལ་ལབ་དགོས་རེད། བུམ་པའི་དགག་གཞི་བུམ་པ་མཚན་མ་མ་དམིགས་པའི་ས་ཕྱོགས་ཆོས་ཅན། བུམ་པ་བདེན་པ་མེད་པ་བདེན་པར་མེད་པ་དེ་མེད་ཐལ། བུམ་པ་བདེན་པར་མེད་པ་མེད་ཐལ། བདེན་པ་མེད་པ་ཡོད་ན་ཨ་ནི་བདེན་པ་མེད་པ་རྟོགས་པའི་གང་ཟག་ཡོད་དགོས་རེད། འོ་ད་འདུག་སེ་བྱས་ནས་གནོད་བྱེད་བཏང་ཡག་དེ་ཡོད་རེད་བ། འོ་ད་དེ་རེད། འདུག་སེ་ཡིན་དུས་ད་འདི་གི་གནོད་བྱེད་ག་པར་བཏང་གི་ཡོད་རེད་ཟེར་ན། ནམ་རྒྱུན་ཁྱོད་སྟོང་ཉིད་ཡིན་ན་ཁྱོད་རྟོགས་ན་སྟོང་ཉིད་རྟོགས་པས་ཁྱབ། ད་མ་ཁྱབ་ཟེར་ཡ་ཟེར། ཁྱོད་རྟོགས་ན་སྟོང་ཉིད་རྟོགས་པས། ཁྱོད་སྟོང་ཉིད་ཡིན་ཞིང་ཁྱོད་མངོན་སུམ་དུ་རྟོགས་ན་སྟོང་ཉིད་རྟོགས་པས་ཁྱབ་དང་མ་ཁྱབ། ཁྱོད་སྟོང་ཉིད་ཡིན་ན་ཁྱོད་རྟོགས་ན་སྟོང་ཉིད་རྟོགས་པས་ཁྱབ་དང་མ་ཁྱབ་དོགས་གཅོད་ཅིག་ཡོད་བ། འོ་ད་དེའི་སྐབས་སུ་ད་དེའི་རིགས་པ་དེ་དང་འབྲེལ་བ་ཡོད་རེད། ནམ་རྒྱུན་མ་ཁྱབ་ལབ་མཁན་འདྲ་ཅིག་ཡོད་རེད། ཁྱོད་སྟོང་ཉིད་ཡིན་ན་ཁྱོད་རྟོགས་ན་སྟོང་ཉིད་རྟོགས་པས་མ་ཁྱབ་ཟེར་མཁན་འདྲ་ཅིག་བུམ་པ་བདེན་པ་མེད་པ་རྟོགས་ན་སྟོང་ཉིད་རྟོགས་པས་མ་ཁྱབ་ཟེར་མཁན་འདྲ་ཅིག་ག་རེ། དཔེར་ན་བུམ་པ་མཚན་མ་མ་དམིགས་པའི་ས་ཕྱོགས་དེ་བུམ་པ་བདེན་པ་མེད་པ་རྟོགས། དཔེར་ན་འདི་ནང་བཞིན་རེད། སྒྲ་རྟག་སྟོང་མངོན་སུམ་དུ་རྟོགས་པ་ལ་སྒྲ་མི་རྟག་པ་རྟོགས་དགོས་མ་རེད་བ། རེད་བ། སྒྲ་ཡོད་པའི་གི་ས་ཕྱོགས་ལ་སྒྲ་རྟག་སྟོང་རྟོགས་ན་སྒྲ་མི་རྟག་པ་རྟོགས་དགོས་རེད་མ་གཏོགས། སྤྱིར་བཏང་སྒྲ་རྟག་པ་མ་ཡིན་པ་རྟོགས་པ་ཙམ་གྱིས་སྒྲ་མི་རྟག་པ་རྟོགས་དགོས་ཡ་ཡོད་མ་རེད། སྒྲ་མཚན་མ་མ་དམིགས་པའི་ས་ཕྱོགས་ནང་ལ་ཡང་སྒྲ་རྟག་སྟོང་རྟོགས་ཡ་ཡོད་རེད་བ། བུམ་པ་མཚན་མ་མ་དམིགས་པའི་ས་ཕྱོགས་ན་བུམ་པ་རྟག་སྟོང་རྟོགས་ཡ་ཡོད་རེད་བ། ཡིན་ན་བུམ་པ་མི་རྟག་པ་རྟོགས་ཡ་ཡོད་མ་རེད་བ། འོ་དེ་ནང་བཞིན་རེད། རིགས་པ་འདི་མར་ཁྱེར་ནས་རྣམ་འགྲེལ་གྱི་སྐབས་སུ་རིགས་པ་འདི་མར་ཁྱེར་ནས་ཡོང་ནས་འོ་དེ་རེད། ད་ད་ལྟ་དེ་གི་སྒྲུབ་སྟངས་འདི་གི་གཙོ་བོ་ག་རེ་སྒྲུབ་དགོས་ཟེར་ན། ཁྱོད་སྟོང་ཉིད་ཡིན་ཞིང་ཁྱོད་རྟོགས་ན་ཁྱོད་མངོན་སུམ་དུ་རྟོགས་ན་སྟོང་ཉིད་མངོན་སུམ་དུ་རྟོགས་པས་ཁྱབ་ལབ་དུས། དེ་ག་རང་གིས་ཁྱོད་རྟོགས་ན་ཁྱོད་སྟོང་ཉིད་ཡིན་ཞིང་ཁྱོད་རྟོགས་ན་སྟོང་ཉིད་རྟོགས་དགོས་པས་ཁྱབ་པ་དེ་གཞི་བཞག་འགྲོ་གི་ཡོད་རེད། འོ་ད་དེ་ལ་དཔྱད་པ་བྱེད་རྒྱུ་རེད། འོ་ད་དེ་འདྲས་ཅིག་བྱས། ཡང་ད་དེ་བར་དུ་ད་རིང་དེ་བར་དུ་བཞག་བཞག་གས། འོ་ཡ།